49ཟེར་ཡ་49། ཐིག་ཕྲེང་གསུམ་པ་དེ། ཁྱེད་རང་ཚོ་རྟགས་སྐྱོན་འདུག་བ། 49གི་ཐིག་ཕྲེང་གསུམ་པ། མུ་གསུམ་བརྩི་ཚུལ་དཀའ་བའི་དཔེ་མཚོན་ཟེར་འདུག་བས། འོ་དེ་ལས་ཡང་ད་ངས་ང་ཚོ་ལམ་སང་དེབ་གང་མ་འགྲོ་བ་བྱས། དེ་ནས་ད་རིང་ཐེངས་དང་པོ་ཡིན་ཙང་ཨ་ནི། ད་ལྟ་སྐབས་སུ་བབ་པའི་སློབ་ཚན་དེ་གནད་འགག་ཆེན་པོ་ག་འདྲ་ཡིན་པ་དང་། དེ་ཡིས་ཨ་ནི་ཅིག་ག་ཚོད་རེད། ག་རེའི་ཐོག་ལ་ཡ་ད་འབྲེལ་བ་ཆགས་ཀྱི་ཡོད་པ། འོ་དེའི་སྐོར་ཅིག་ཞུས་ན། ཨ་ཁྱེད་རང་ཚོ་ཐོ་རྒྱག་དགོས་ན་ཐོ་རྒྱག་རྒྱག་བྱས་དེ་ཟུར་བསྡད་པ་དུ་གནང་བ། ན་མོ་ཏཱས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུ་དྷ་ས། བུདྡྷཾ་སར་ཎཾ་གཆఛཱ་མི། དྷརྨཾ་སར་ཎཾ་གཆఛཱ་མི། སངྒྷཾ་སར་ཎཾ་གཆఛཱ་མི། བུདྡྷཾ་སར་ཎཾ་གཆఛཱ་མི། དྷརྨཾ་སར་ཎཾ་གཆఛཱ་མི། སངྒྷཾ་སར་ཎཾ་གཆఛཱ་མི། བུདྡྷཾ་སར་ཎཾ་གཆఛཱ་མི། དྷརྨཾ་སར་ཎཾ་གཆఛཱ་མི། སངྒྷཾ་སར་ཎཾ་གཆఛཱ་མི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་གཽ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཐམས་ཅད་ལ། བསྐལ་པ་བཟང་པོར་སངས་རྒྱས་སུ། གང་ལ་གང་འདུལ་དེ་ལ་དེར། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་ཐོག་མར། ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་གསུང་རབ་ནས་བྱུང་བའི་ཤེས་ཡོན་འདི་སྐད་དེ། ཐོག་མར་པཱ་ལིའི་སྐད་ལ་པཱ་ལིའི་སྐད་ཀྱི་ཐོག་ནས། པཱ་ལིའི་སྐད་ཟེར་ཙམ་པ་ཡུལ་མི་རང་བཞིན་གྱི་སྐད་རེད། རྒྱ་གར་གྱི་ཡུལ་མི་རང་བཞིན་གྱི་སྐད་བྱས་ནས་པཱ་ལིའི་སྐད་ཀྱི་ཐོག་ནས་གསུངས་པ་ཡིན་ཙང་། ཨ་ནི་ངས་འདིར་པཱ་ལིའི་སྐད་ཀྱི་ཐོག་ནས་ན་མོ་ཏཱ་ས་ཞེས་སོགས་ཀྱིས་ཨ་ནི་དེ་བཞིན་གཤེགས་པ་ལ་ཡང་ཨ་ནི་བསྟོད་ཕྱག་ཕུལ། དེ་ནས་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་ལེགས་པར་སྦྱར་བ་ལྷ་ཡི་སྐད་སཾསྐྲྀཏ་ཟེར་གྱི་སྐད་འདིའི་ཐོག་ནས་ཨ་ནི་ཅིག་ཆོས་གསུངས་བྱས། གདུལ་བྱ་མང་པོ་སྨིན་གྲོལ་ལ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཡང་དེའི་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ཅིག་བུདྡྷཾ་སར་ཎཾ་ཞེས་སོགས་ཀྱི་བསམ་རྒྱུ་དེ་གའི་ཐོག་ནས་དཀོན་མཆོག་གསུམ་ལ་ཡང་བསྟོད་ཕྱག་ཕུལ། དེ་ནས་དེ་འདྲ་བའི་ནང་པ་སངས་རྒྱས་པའི་ཆོས་དེ། དེ་ནི་འཛམ་བུ་གླིང་ག་བ་ག་ས་ལ་ཡང་དར་ཁྱབ་ཏུ་བྱུང་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དཔེ་ཆ་ཚང་བ་མ་ཚང་བ་མེད་པ་དཔེ་རྟག་ཏུ་འཕེལ་བ་དེ་འདྲའི་ཅིག་གི་ད་ཆོས་ཚུལ་དྲི་མ་མེད་པ་ཡུན་རིང་པོའི་བར་དུ་ཨ་ནི་བར་ད་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡ་དེ་འདྲས་དེ་བོད་ཀྱི་སྐད་ཡིག་དེའི་ཐོག་ནས་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་ཅིག་ཡོང་ཡ་དེ་ཡང་གཙོ་བོ་གཙོ་བོ་དེ་ཨ་ནི་བོད་ཀྱི་ལྷ་རྒྱལ་སྤྱན་རས་གཟིགས་དབང་ཕྱུག་གི་ཨ་ནི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཡང་ཅིག་གི་བོད་སྐད་ཀྱི་སྒོ་ནས་སྟོན་པ་ལ་ཡང་ཕྱག་འཚལ་བཀའ་དྲིན་དྲན། དེ་དང་ཆབས་ཅིག་ཨ་ནི་སྤྱན་རས་གཟིགས་ལ་ཡང་ཨ་ནི་བསྟོད་ཕྱག་ཕུལ་བྱས་འདུག་ཟིན་པ་རེད། ད་དེ་ནས་འོ་ན། སྟོན་པ་བཅོམ་ལྡན་འདས་ཀྱིས་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས་བཞག་པ་འདི་ཨ་ནི་དེ་འདྲའི་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས་བཞག་པ་འདི་གནད་འགག་ཆེན་པོ་ཨ་ནི་ཅིག་གི་ད་ཡིན་པ་ཅིག་ཨ་ནི་ཅིག་གསུངས་བསྡད་ཀྱི་ཡོད་དུས་དེ་ག་འདྲ་ཟེར་རེད་ད་རེད་བ། བྱས་ཙང་ད་འདི་ང་ཚོས་དགོངས་པ་བཞེས་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད། ཡིན་རྒྱུ་རང་དེ་འདི་ཡིན་པ་འདྲ། བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་འདི་བཅོམ་ལྡན་འདས་ཁོ་རང་གི་ཨ་ནི་པའི་མཁྱེན་པའི་ཡོན་ཏན་འདི་འདྲ་བ་ཅིག་ཡོད་བྱས་ནས་ཨ་ནི་ང་རྒྱལ་དང་ཨ་ནི་ཅིག་གི་མི་འཇིག་རྟེན་ཆོས་བརྒྱད་ཀྱི་ཐོག་ནས་གཏམ་སྙན་གྲགས་དང་ཨ་ནི་ཅིག་ཐོབ་གོ་ས་དང་དཔལ་འབྱོར་ལོངས་སྤྱོད་ཡོང་ཡག་གི་ཆེད་དུ་ཨ་ནི་འགྲོ་བ་སེམས་ཅན་ལ་ཡང་ངས་མཁྱེན་པའི་ཡོན་ཏན་འདི་འདྲ་ཅིག་ཡོད་བྱས་བྱས་ཨ་ནི་ཆོས་མང་པོ་རྒྱ་ཆེན་པོ་ཟབ་པ་རྒྱ་ཆེ་བ་གསུངས་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་བ། ད་ག་རེ་འདུག་ལབ་ན། བཅོམ་ལྡན་འདས་ཁོ་རང་ཡིན་པ་ཡིན་ན་ཡང་དང་པོ་ང་ཚོ་ནང་བཞིན་གྱི་དཔེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་དེ་ཅིག་དེའི་སྒང་ལ་ཡང་། ད་ལྟ་ང་ཚོའི་གི་གནས་སྟངས་ལ་ཡང་བལྟས་པ་ཡིན་ན། ཨ་ནི་ཡང་བཅོམ་ལྡན་འདས་གནའ་སྔ་མོའི་དུས་ཚོད་གཅིག་ལ་ང་ཚོ་ལས་ཀྱང་ཨ་ནི་ཅིག་ད་ཐབས་སྡུག་པ། གང་ལྟར་ཅིག་གི་འགྲོ་བ་རིགས་དྲུག་ཟེར་སྐད་ཆ་བཤད་ཡ་དང་སྐྱེ་གནས་བཞི་ཟེར་སྐད་ཆ་བཤད་ཡ་ཡོད་པ་ནང་བཞིན། བཅོམ་ལྡན་འདས་ཉིད་ཀྱང་སྔར་འགྲོ་བ་རིགས་དྲུག་གི་བརྒྱུད་རིམ་དེ་ཆ་ཚང་ཅིག་འགྲིམས་ཚར་ཡོད་རེད། སྐྱེ་གནས་བཞི་གི་བརྒྱུད་རིམ་ཆ་ཚང་ཅིག་འགྲིམས་ཚར་ཡོད་རེད། ཐ་ན་ཡིན་པའི་ངན་སོང་གི་གཏིང་རྡོ་དེ་འདྲ་ཅིག་ལ་ཡང་ལྷུང་བྱས་སྡུག་བསྔལ་མི་བཟད་པ་ཅིག་མནར་ཚར་བ་ཅིག་ཆགས་ཡོད་རེད། རེད་དེ་ཡིན་ན་ཡང་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་དངོས་གནས་དྲང་གནས་པའི་ཨ་ནི་ཅིག་གི་དཀའ་ལས་བརྒྱབ་ནས་རིམ་པས་རིམ་པས་དཀའ་ལས་བརྒྱབ་བརྒྱབ་ནས་ཨ་ནི་དངོས་གནས་དྲང་གནས་ཏོག་ཙམ་ཅིག་བྱམས་པ་དང་སྙིང་རྗེ་ཡི་བསམ་པ་འདྲ་ཅིག་འཁྲུངས། དེ་ནས་དེ་འདྲའི་རྐྱེན་པས་སེམས་ཅན་གཞན་ལ་གནོད་པ་བྱེད་པའི་སྡིག་པ་དེ་གི་སྤངས། སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་དགེ་བ་དེ་གི་བསྒྲུབས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ངན་སོང་གསུམ་ལ་སོགས་པ་ནས་ཐར་ནས་བདེ་འགྲོ་ལྷ་མིའི་གང་རུང་གི་ད་གང་ལྟར་གོ་འཕང་ཅིག་མངོན་དུ་བྱས། དེ་འདྲའི་སྐབས་ལ་ཡང་ཨ་ནི་དངོས་གནས་དྲང་གནས་འགྲོ་བ་མི་ལ་ཡ་ཨ་ནི་ཅིག་རྣམ་དཔྱོད་དེ་གཞན་དང་མི་འདྲ་བ་ཅིག་ཡོད་ཙང་རང་ལ་ཡོད་པའི་རྣམ་དཔྱོད་དེ་རྩ་བར་བཞག་རྣམ་དཔྱོད་དེའི་ཐོག་ནས་ཨ་ནི་གཞི་ནས་དད་པ་ག་སོགས་རེད་ཅིག་རེད། རྣམ་དཔྱོད་ཀྱི་སྟེང་ནས་ཨ་ནི་མི་ཆོས་ཡ་རབས་སྤྱོད་བཟང་ཟེར་ཡ་གི་ངོ་བོ་དང་ཁྱད་ཆོས་གནད་འགག་ག་རེ་ཡིན་པ། དམ་པའི་ལྷ་ཆོས་ཟེར་ཡ་དེ་གི་ངོ་བོ་དང་ཁྱད་ཆོས་གནད་འགག་ག་འདྲ་ཡིན་པ། དེ་ནི་ཆོས་བྱེད་དགོས་པའི་རྒྱུ་མཚན། ཆོས་མ་བྱས་ན་མི་འགྲིག་པའི་རྒྱུ་མཚན། ཆོས་བྱས་པའི་ཕན་ཡོན། དེ་ལ་ཡང་གནས་སྐབས་ཀྱི་ཕན་ཡོན། མཐར་ཐུག་གི་ཕན་ཡོན། དེ་ཚོ་བྱས་ཏེ་རྣམ་དཔྱོད་ཁོ་རང་ཐོག་ནས་ཞིབ་འཇུག་བྱས། བསམ་བློ་བཏང་། དཔྱད་པ་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ར་ཅིག་འཕྲོད་ནས་ཨ་ནི་ཆོས་ལ་ཡང་འདི་ཞུ་དགོས་དད་པ་ཡིད་ཆེས་ཅིག་བྱས། རྣམ་དཔྱོད་དང་དད་པ་ཟུང་དུ་འབྲེལ་ནས་ཨ་ནི་ཆོས་ཕར་ཉམས་ལེན་བྱས་འགོ་བཙུགས་ཡོང་དུས་འགྲོ་བ་མིའི་གི་ད་རྣམ་དཔྱོད་དང་དེའི་གང་ལྟར་ཅིག་གི་སེམས་པ་བཟང་པོའི་ཡོན་ཏན་དེ་ཚོ་ཨ་ནི་གོང་ནས་གོང་དུ་ཡར་འཕེལ་བ་དང་ཆབས་ཅིག་ཨ་ནི་ཁོང་རང་ཡིན་པ་ཡིན་ན་ཡང་སྔར་ལམ་མ་ཞུགས་པའི་གང་ཟག་ཅིག་ལམ་ཞུགས་ཀྱི་ཚོགས་ལམ་པ་ཆགས། དེ་ནས་ག་ལེ་ག་ལེ་སྦྱོར་ལམ་པ་ཆགས། ཁ་ཤས་ག་ལེ་ག་ལེ་མཐོང་ལམ་པ་བྱས། ག་ལེ་ག་ལེ་སྒོམ་ལམ་པ་བྱས། ག་ལེ་ག་ལེ་མི་སློབ་ལམ། ཨ་ནི་སྒྲིབ་པ་གཉིས་ཐམས་ཅད་སྤངས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་གོ་འཕང་དེ་འདྲའི་ཅིག་ཡང་ཅིག་ཆགས། ད་དེ་འདྲའི་ཅིག་ཡང་ཆགས་ཡོང་དུས་ཨ་ནི་གཞི་ནས་སོ་སོའི་ཉམས་མྱོང་ལ་ཡང་ཞིབ་འཇུག་བྱས་ནས་ང་འདི་འདྲའི་ཅིག་ཆགས་ཡག་དེ་གང་འདྲས་སེ་ཆགས་བཞག་ཟེར་ན་ཏོག་ཙམ་དགོངས་པ་བཞེས་ཡོང་དུས་ཐོག་མར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་དེའི་སྟེང་ནས་ཨ་ནི་དཀའ་ལས་རབ་དང་རིམ་པ་བརྒྱབ་ནས་རིམ་པས་རིམ་པས་སངས་རྒྱས་པ་ཅིག་མཁྱེན་ནས། འོ་ད་དེ་འདྲ་ཡིན་ན་ང་དང་ང་འདྲ་བའི་འགྲོ་བ་རིགས་དྲུག་ཏུ་སེམས་ཅན་མཐའ་དང་མུ་མེད་པ་འདི་ག་ཅིག་ཡོད་རེད། དེ་གའི་དེ་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དེ་ཚོ་ལ་ཡང་བདེ་སྐྱིད་སྒྲུབ་པའི་ཐབས་ལམ་དང་སྡུག་བསྔལ་སེལ་བའི་ཐབས་ལམ་རང་གིས་གང་ཤེས་པ་དེ་ངེས་པར་དུ་བསྟེན་དགོས་འདུག་བྱས་ནས། སེམས་ཅན་གཞན་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོའམ་ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་ལམ་རང་གིས་རྙེད་པ་དེ་གསལ་ནའང་དཔེ་མཁྱུད། དཔེ་མཁྱུད་ཟེར་དུས་ཙམ་པ་ཨ་ནི་དཔེ་ཆ་ནས་བཤད་པའི་དོན་དག་གནད་འགག་ཆེན་པོ་དེ་འདྲའི་ཨ་ནི་གཞན་གྱིས་བཤད་ན་འགྲིག་མ་རེད་ཟེར་ནས་སེར་སྣ་བྱས་ནས་སྦས་པ་དེ་ལ་དཔེ་མཁྱུད་ཟེར་བ། དེ་འདྲ་ཡིན་པས་སེར་སྣ་དང་དཔེ་མཁྱུད་སྤུ་ཙམ་མེད་པའི་ཐོག་ནས་ཨ་ནི་སེམས་ཅན་ལ་ཡ་ཨ་ནི་ཐབས་ཡང་ཆོས་ཚུལ་དེ་བསྟན་པ་རེད། དེ་ཡང་ཉི་མ་གཅིག་མ་རེད། ས་ཆ་གཅིག་ལ་མ་རེད། ཉི་མ་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ལོ་ནས་ལོ། དེ་ཡང་ས་ཆ་གཅིག་མ་ཡིན་པར་ས་ཆ་པའི་མཐའ་མེད་པ་ལ་ཡང་སྤྲུལ་པའི་རོལ་གར་སྣ་ཚོགས་པའི་སྒོ་ནས་ཨ་ནི་སེམས་ཅན་ལ་ཡང་ཕན་སེམས་འབའ་ཞིག་གི་ཐོག་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་འདི་གསུངས་པ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། བཅོམ་ལྡན་འདས་ཁོ་རང་གི་ཆོས་གསུང་སྟངས་དེ་ཡིན་ན་ཡང་དགོངས་པ་བཞེས་ཕྱོགས་དེ་རང་དོན་ཡིད་བྱེད་ཀྱི་བསམ་པ་སྤུ་ཙམ་མེད་པ། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་འབའ་ཞིག་གིས་ཀུན་ནས་བསླངས་ཏེ་གཞན་ལ་འཕྲལ་དང་ཕུགས་ལ་ཕན་པར་འགྱུར་བའི་ཆེད་དུ་གསུངས་བཞག་པ་ཅིག་ཆགས་འདུག་པ། དེའི་སྒང་ལ་ཡང་ཨ་ནི་བོད་ཀྱི་མཁས་པ་ཚོ་གིས་གསུངས་པ་ནང་བཞིན། སྤྱིར་ནང་པ་སངས་རྒྱས་པའི་ཆོས་ཡང་སྒོས་བོད་ཀྱི་སངས་རྒྱས་ཀྱི་ཆོས་ཚུལ་དེ་ཁྱད་ཆོས་གསུམ་དང་ལྡན་པ་ཡིན་ཟེར་ནས་གསུངས་པ་ནང་བཞིན། ཐོག་མར་སྟོན་པ་སངས་རྒྱས་ཀྱིས་གསུངས་པ་ཡིན་པ། བར་དུ་མཁས་པ་པཎྜི་ཏ་རྣམས་ཀྱིས་དྲི་མ་མེད་པའི་རིགས་པས་དཔྱད་པ་བྱས་ནས་སྐྱོན་མ་མཐོང་བ། དེ་ནས་གྲུབ་ཐོབ་སྒོམ་ཆེན་པ་གྲུབ་ཐོབ་རྣམས་ཀྱིས་ཨ་ནི་བསྒོམས་ནས་རྟོགས་པ་རྒྱུད་ལ་སྐྱེས་པ་ཡིན་པ། དེ་འདྲའི་གི་ད་ཁྱད་ཆོས་གསུམ་དང་ལྡན་པའི་ཆོས་ཡིན་གསུངས་པ། ད་གསུངས་པ་ནང་བཞིན་དངོས་གནས་རེད། སངས་རྒྱས་ཀྱི་ཆོས་དེ་ཤེས་བྱ་གཏན་ལ་འབེབས་མཁན་ཅིག་གི་ངོས་ནས་ཨ་ལས་དང་པོ་སངས་རྒྱས་ཀྱི་ཆོས་དེ་རིག་གཞུང་ཅིག་གི་རིག་གཞུང་དེ་ཡང་ཁུངས་དག་པ་ཅིག་གི་རིག་གཞུང་ཅིག་ཡིན་པའི་ཆ་ནས་ཁུངས་དེ་ཡང་བཙལ་ཡོང་དུས་ད་ནི་ཆུ་བོ་གང་ལ་ཐུག་པ་ལྟར་སྟོན་པ་སངས་རྒྱས་ཀྱིས་གསུངས་པ་ཟེར་བའི་དེའི་ཏག་ཏག་ཚང་གི་ཡོད། དེའི་སྒང་ལ་སྟོན་པ་སངས་རྒྱས་ཀྱི་ཆོས་ཚུལ་ནས་གསུངས་བཞག་པ་དེ་ད་ག་སེ་རིག་གཞུང་ཡིན་པ་ལ་རིག་གཞུང་བེད་སྤྱོད་མེད་པ། རིག་གཞུང་ཕན་ཐོགས་མེད་པ། རིག་གཞུང་དེ་དང་དེ་ལ་ཡང་གཅིག་གི་རྣམ་དཔྱོད་ཅིག་བཙུགས་བྱས་ཏོག་ཙམ་ཞིབ་འཇུག་བྱས་ན་ཕ་གི་གཅིག་གི་ཁུངས་འཕེར་ཡ་མེད་དེ་ཡིན་ཕ་གི་མགོ་ལོག་ཆོག་ཆོག་པ་དེ་འདྲས་མ་ཡིན་པ། བ་ད་ནཱ་ལེནྡྲ་ཡི་མཁས་པ་ང་ཡིན་ཟེར་མཁན་དེ་ཚོ་གིས་སོ་སོའི་གི་རིག་པ་འདི་ཡོད་ཟེར་གི་རིག་པ་ཡོངས་རྫོགས་བསྟན་ནས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་རབ་ལ་ཞིབ་འཇུག་བྱས་ན་ཡང་ཨ་ནི་སྐྱོན་མ་མཐོང་ཡ། ད་འདི་ནཱ་ལེནྡྲ་གཅིག་པོ་མ་ཡིན་པ་དེང་རབས་ཀྱི་མཁས་པ་དེ་ཚོ་ཡིན་ན་ཡང་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་བརྗོད་བྱ་གཙོ་བོའི་ཆ་ལ་རྩ་བ་ཉིད་ནས་ད་སྐྱོན་མཐོང་ཡ་ཅིག་ཡོད་མ་རེད། དཔེར་ན་བདེན་བཞི་ཟེར་མཁན་ར་དེ་འདྲའི་ཐོག་ལ་སྐྱོན་བརྗོད། བདེན་པ་གཉིས་ཟེར་ཡ་ར་དེ་འདྲའི་ཐོག་ལ་སྐྱོན་བརྗོད་རྩ་བ་ཉིད་ནས་མེད་པ་ཅིག་ཆགས་ཀྱི་ཡོད་རེད་བ། བྱམས་པ་དང་སྙིང་རྗེ་ལ་སྐྱོན་བྱེད་ཡ། བྱང་ཆུབ་ཀྱི་སེམས་ལ་ཡང་སྐྱོན་བརྗོད་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། གང་ལྟར་བཅོམ་ལྡན་འདས་ཀྱིས་གསུངས་པའི་བརྗོད་བྱ་དེ་གའི་ཐད་ལ་ཡང་ཨ་ནི་དྲི་མ་མེད་པའི་རིགས་པས་དཔྱད་ནས་སྐྱོན་མ་མཐོང་། ད་ཡང་དེ་ཙམ་ཡིན་ན་ད་འགྲིག་གི་ཡོད་རེད། དེ་ཙམ་མ་རེད། དེ་འདྲའི་གི་དྲི་མ་མེད་པའི་རིགས་པའི་ཐོག་ནས་སྐྱོན་མ་མཐོང་བ་ཙམ་མ་ཟད། གལ་ཏེ་བཅོམ་ལྡན་འདས་ཀྱི་གསུང་རབ་དེ་ཉིན་རེ་ཉིན་རེ་ལ་ཡང་ཉམས་ལེན་འདྲ་ཅིག་བྱས་སྒོམ་འདྲ་ཅིག་བརྒྱབ་པ་ཡིན་པ་ཡིན་ན་ཉི་མ་ཉི་མ་ནས་ཡར་རྒྱས་འགྲོ་ཡ་ཡོད་པ། སོ་སོའི་ལུས་ཀྱི་སྤྱོད་ལམ་དཔེར་ན་སྔ་མོ་ལུས་ཀྱི་སྤྱོད་པ་ངན་པ་ཡོད་པ་དེ་སངས་རྒྱས་ཀྱི་གསུང་རབ་ཉམས་ལེན་བྱས་པ་ལ་བརྟེན་ནས་སྤྱོད་པ་བཟང་པོ་ཆགས་འགྲོ་ཡ། ངག་གི་སྐད་ཆ་བཤད་སྟངས་ཀྱིས་མཚོན་པའི་སྤྱོད་པ་ཧ་ཅང་གི་སྡུག་ཅག་ཡོད་པ་དེ་སངས་རྒྱས་ཀྱི་གསུང་རབ་ཉམས་ལེན་བྱས་པ་ལ་བརྟེན་ནས་ངག་གི་བས་ཅིག་གི་བཀའ་མོལ་གནང་བ་ཉན་བྱེད་པའི་ཞེ་པོ་ཅིག་གི་བས་བཟང་པོ་ལ་ཡང་འགྱུར་བ། ད་དེའི་ནང་ལ་ཡང་རྩ་བ་བསམ་བློ་གཏོང་སྟངས་དེ། ད་ང་ཚོ་མི་ཚེ་ནང་ལ་དཀའ་ངལ་ཆེ་ཤོས་བཟོ་མཁན་དེ་ཧོབ་ཏེ་བལྟས་ཡོང་དུས། དཔྱད་པ་མ་བྱས་པ་ཞིབ་འཇུག་མ་བྱས་ན་དཀའ་ངལ་དེ་ཕྱི་ལོགས་ནས་ཡོང་བའི་བཟོ་འདྲ་ཅིག་ཡོང་གི་ཡོད་རེད་དེ། ཞིབ་འཇུག་དངོས་གནས་བྱས་པ་ཡིན་ན་དཀའ་ངལ་ཚང་མ་སོ་སོའི་གི་སེམས་ཀྱི་བསམ་བློ་གཏོང་སྟངས་དང་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཨ་ནི་ཆགས་པ་རེད་འདུག་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་སེམས་ཀྱི་ངོ་བོ་ག་འདྲ་ཡིན་པ། སེམས་ཀྱི་བྱེད་ལས་ག་འདྲ་ཡིན་པ། སེམས་ལ་དབྱེ་ན་ག་རེ་ག་རེ་ཡོད་པ། བཟང་པོའི་སེམས་ག་འདྲ་ཡིན་པ། ངན་པའི་སེམས་ག་འདྲ་ཡིན་པ། ལུང་མ་བསྟན་གྱི་སེམས་ག་འདྲ་ཡིན་པ། ངན་པའི་སེམས་ཀྱི་ངོ་བོ་ག་རེ། བྱེད་ལས་ག་རེ། འཕྲལ་དུ་ག་རེ་གནོད་ཀྱི་རེད། ཕུགས་ལ་ག་རེ་གནོད་ཀྱི་རེད། དགེ་བའི་སེམས་ཀྱི་ངོ་བོ་ག་རེ། འཕྲལ་དུ་ག་རེ་ཕན་གྱི་རེད། ཕུགས་ལ་ག་རེ་ཕན་གྱི་རེད། མི་དགེ་བའི་སེམས་སྐྱེས་བསྡད་པ་དེ་གི་དེ་ཁ་གཏད་བཅག་ནས་དེ་མེད་པ་ག་འདྲ་བཟོ་དགོས་རེད། ཨ་ལས་སྔོན་ལ་ཆུང་དུ་ག་འདྲ་བཏང་དགོས་རེད། དེ་ནས་རྩ་བ་ནས་མེད་པ་ག་འདྲ་བཟོ་དགོས་རེད། དགེ་བའི་སེམས་དེ་གི་ངོ་བོ་ག་རེ། དེ་སྐྱེ་ཡག་ལ་རྒྱུ་རྐྱེན་ག་རེ། སྐྱེ་བའི་ཐབས་ལ་འབད་བརྩོན་ག་རེ་བྱེད་དགོས་རེད། དེ་གི་དེ་དཔེ་སེམས་དང་འབྲེལ་བའི་ཐོག་ནས་གཅིག་གི་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་རྣམ་གཞག་དཔྱིས་ཕྱིན་པ་ཧ་ལས་པ་ཅིག་ད་གསུངས་ཡོད་རེད་བ། དེ་འདྲའི་གི་ཨ་ནི་ཕར་གསུངས་པ་དེ་འདྲའི་གསུང་ཡག་དེ་གི་ཨ་ནི་ང་ཚོ་དེ་མི་གཅིག་གི་དེ་འདྲའི་གི་ཡོན་ཏན་དེ་ད་རྒྱ་གར་སྐད་ལ་གྱཱན་ཟེར་གི་བ། ཡོན་ཏན། དེ་འདྲའི་གི་ཡོན་ཏན་དེ་མི་གཅིག་གིས་ཤེས་ནས་བེད་སྤྱོད་བྱེད་ཡོང་དུས་མི་གཅིག་པོ་དེ་དཔེ་འགྱུར་བ་ཕྱིན་བྱས་མི་བཟང་པོ་ཞེ་པོ་ཆགས། མི་ཡག་པོ་ཞེ་པོ་ཆགས། ད་དེ་འདྲ་དེ་མི་གཉིས་ཀྱིས་བྱས། གསུམ་གྱིས་བྱས། ཨ་ནི་སྤྱི་ཚོགས་ཀྱིས་བྱས། འདུག་སེ་བྱས་ཡོང་དུས་སྤྱི་ཚོགས་ཁོ་རང་ཨ་ནི་བཟང་པོ་ཆགས་བསྡད་ཡ་དེ་འདྲ་ཡོད་པ་རེད། བྱས་ཙང་ན་གནའ་སྔ་མོའི་དུས་ཚོད་བཟང་པོ་གཅིག་ལ་མིའི་སྤྱི་ཚོགས་ཁོ་རང་ཡ་རབས་སྤྱོད་བཟང་གི་སྤྱི་ཚོགས་ཆགས་ཡོད་པ། དེང་སང་གི་དུས་ཚོད་འདི་ལ་མིའི་སྤྱི་ཚོགས་ཁོ་རང་སྡུག་ཏུ་སྡུག་ཏུ་སྡུག་ཏུ་ལས་མ་རབས་སྤྱོད་ངན་གྱི་སྤྱི་ཚོགས་ལ་གྱུར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གཅིག་གིས་ད་དངོས་གནས་དྲང་གནས་རང་མི་གཅིག་ཡིན་པ་ཡིན་ན་ཡང་ཨ་ནི་གཅིག་མི་བཟང་པོ་ཆགས་ཡ། སྤྱི་ཚོགས་ཡིན་ན་ཡང་སྤྱི་ཚོགས་བཟང་པོ་ཆགས་ཡ། དེ་འདྲའི་གི་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནས་བྱུང་བའི་ཤེས་ཡོན་གྱི་ལེགས་བཤད་འདི་གིས་ཞེ་པོ་ཅིག་གི་ད་ཕན་ཐོགས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བཅོམ་ལྡན་འདས་ཀྱིས་གསུངས་པ་རེད་ལབ་པ་ཙམ་གྱིས་བཅོམ་ལྡན་འདས་ལ་ཡང་ཨ་ནི་ཅིག་རྩ་ཆེན་པོ་བརྩི་ཡ་མ་ཡིན་པ། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་གིས་དངོས་ཡོད་གནས་ཚུལ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འདུག་ཟེར་ཅིག་གནས་ཚུལ་གྱི་ཐོག་ནས་གཞི་ནས་བཅོམ་ལྡན་འདས་ལ་ཡང་ད་བཀའ་དྲིན་དྲན་དགོས་རེད་པ། དཔེར་ན་ཆ་བཞག་པ་ཡིན་ན་དཔེ་མཚོན་ཅིག་བཤད་ན་ང་ཚོ་བོད་པ་ལ་ཡང་ཡོངས་སུ་གྲགས་པ་དེ། རྗེ་བཙུན་མི་ལ་གི་བླ་མ་མར་པ་རྩ་ཆེན་པོ་ཞེ་པོ་ཅིག་ག་རེ་བྱས་ནས་བརྩི་དགོས་པ་རེད། རྗེ་བཙུན་མི་ལ་ལ་སོ་སོའི་མི་ཚེ་གི་རྦ་རླབས་མི་ཚེ་འདི་ད་རྗེ་བཙུན་མི་ལའི་མི་ཚེ་འདི་ལྟད་མོ་བཟོ་འདྲ་ཅིག་རེད་པ་ད། ང་རང་ཚོ་སོ་སོ་ཡིན་ན་ཡང་བསམ་བློ་བཏང་ཡིན་ན་ང་ཚོ་སོ་སོ་མི་ཚེ་དཔེ་བདེ་པོ་ད་ལྟ་ལྟད་མོ་འཁྲབ་བསྡད་ཡོད་རེད། གཞུག་མ་སོ་སོ་ཤི་ཚར་བའི་གཞུག་གུ་དེ་ལ་ལོ་རྒྱུས་དེབ་ཅིག་བཞག་ཐུབ་ན་འདི་ལྟད་མོ་བཟོས་ན་ལྟད་མོ་ཁོ་རང་ཆགས་འགྲོ་བ་མུ་བི། བྱས་ཙང་དེ་ཡིན་པ་ཡིན་དུས་ང་ཚོ་སོ་སོ་ལ་ད་མི་ཚེ་ཕུད་ཡོང་དུས་སོ་སོ་སོ་ལྟད་མོ་འཁྲབ་ཅིག་འགྲོ་བསྡད་ཡོད་ད་རྡོག་རྡོག་དེ་ནང་བཞིན་རྗེ་བཙུན་མི་ལ་སོ་སོའི་སྐུ་ཚེ་འདི་ལ་མི་ཚེ་ཕུད་ཡོད་ཁ་ཐུག་དེ་ལ་ཁོ་རང་ཁོ་རང་གི་ངོས་ནས་མི་ཚེ་ཐུང་ཐུང་སོང་ན་ཁོ་རང་གི་མི་ཚེ་དེ་རི་ལི་སོགས་ཀྱི་རེད་བ། མོ་ཊ་སོགས་ཀྱི་ད་འགྲོ་བསྡད་ད། ད་དང་པོ་དེ་བ་འགྲོ་བསྡད་ཡོང་དུས་ཙམ་པ་ཨ་ནི་ཅིག་རྐྱེན་ངན་པ་ཆག་སྒོ་ཞེ་པོ་ཅིག་འཕྲད་ཡོང་དུས་དགོངས་པ་བཞེས་སྟངས་བསམ་བློ་གཏོང་སྟངས་ནོར་ནས་དེ་ནས་ཐུགས་སྦྱངས་ནས་ཨ་ཁྲག་དེ་འདྲས་བྱས་ནས་དེ་ནས་བས་ཨ་ཁུ་ཨ་ནེ་ལ་སོགས་པ་དེ་གའི་སྤུན་ཀྱག་དེ་གའི་ཕར་ཅིག་བསད་ཡག་རང་གི་དགོངས་པ་འཁོར་བྱས་ད་འདུག་སེ་འགྲོ་ནས་གང་ལྟར་མི་མགོ་30་ལྷག་ཅིག་བསད་པ་རེད་བ། དེ་འདྲས་བསད་མཁན་གྱི་མི་ཅིག་རེད་བ། ད་ཡང་གང་འཚམ་གཞུག་གུ་དེ་ལ་ཡང་སྐྱེ་བ་སྔ་མའི་གི་བག་ཆགས་ཅིག་དང་ཚེ་འདི་ལ་ཡིན་ན་ཡང་རྐྱེན་ཅིག་འཕྲད་ནས་ལྷག་པར་དུ་བས་མི་མགོ་30་གསོད་གྲངས་བསད་པ་དེ་གི་འགྱོད་ཤུགས་ཆེན་པོས་འགྱོད་པ་ཤུགས་ཆེན་པོ་ཅིག་སྐྱེས་པའི་ཐོག་ནས་ད་ཅིག་ཆོས་ཅིག་བྱས་ན་མ་གཏོགས་དཔེ་བསགས་སོང་བསམ་པ་ཅིག་གིས་དེ་ནས་འདུག་སེ་བྱས་ནས། ཆོས་ཀྱི་བྱེད་ཀ་འགྲོ་ཡོང་དུས་ཆོས་ལམ་སྟོན་བྱེད་མཁན་གྱི་བླ་མ་བཟང་པོ་ཅིག་དགོས་ཀྱི་ཡོད་ཙང་ཨ་ནི་གཞི་ནས་བླ་མ་མར་པ་མཇལ། བླ་མ་མར་པ་མཇལ་བ་དེ་གིས་ལོ་7་ལྷག་ཙམ་ཅིག་བླ་མ་མར་པ་ཚོ་ལ་ཞུས་ནས་གདམས་ངག་ཆ་ཚང་ཅིག་ཐོབ། གདམས་ངག་ཚང་མ་ཐོས་པ་དང་བསམ་པ་ཙམ་མ་ཡིན་པའི་སྒོམ་བརྒྱབ་ནས་མཐའ་མ་རྒྱུགས་སྤྲད། རྒྱུགས་སྤྲད་ནས་ནི་རྒྱུགས་ལོན་ནས་ད་ཁྱེད་རང་གི་བའི་སྒོམ་རྒྱག་སྟངས་ཆ་ཚང་ཏག་ཏག་འགྲིག་ཤག་ད་ཁྱེད་རང་པའི་མི་མེད་ལུང་སྟོང་ག་པར་འགྲོ་བ་ཡིན་ནའི་འགྲོ་ཆོག་གི་རེད། སྒོམ་སྟངས་ད་ག་རང་རེད། ད་མཐའ་མ་གྲུབ་འབྲས་ཐོན་མ་ཐོན་ཁྱེད་རང་གི་བརྩོན་འགྲུས་ལ་རག་ལས་ཀྱི་རེད། དཀའ་ལས་ཁག་ཡོད་ཁ་ཐུག་དེ་ལ་བླ་མ་སྒོམ་གསོལ་བ་ཐོབ་ཤོག་ད་དེ་གསུངས་ནས་དེ་ནས་རི་ཁྲོད་འགྲིམ་བྱས་འདུག་སེ་འགྲོ་ཡོང་དུས་ཨ་ནི། ཁོ་རང་གི་དགེ་བའི་བཤེས་གཉེན་བླ་མ་མར་པ་སངས་མ་རྒྱས་གོང་ནས་ཁོ་རང་སངས་རྒྱས་རེད། ལོ་10་གོང་ལ་ཁོ་རང་སངས་རྒྱས་རེད། ལོ་10་ཡིན་ན་12་རེད། བྱས་ཙང་དེ་སུ་ཡོང་དུས་ད་ཁོ་རང་ཚེ་སྟོད་ལ་མི་30་བསད་མཁན་གྱི་མི་དེ་འདྲའི་ངན་པ་གཅིག་ད་དེ་འདྲའི་གི་ལས་ཀྱི་འབྲས་བུ་མྱོང་མ་དགོས་པའི་ཐོག་ནས་ཨ་ནི་བས་ཁོ་རང་ཚེ་ད་ག་རང་ལ་ཡ་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སྡུག་བསྔལ་ཐམས་ཅད་སྤངས་པ་དེ་འདྲའི་ཅིག་ཆགས་ཡོང་དུས་དཔེར་ན་སུ་ཡིན་ན་ཡང་སོ་སོ་བས་ཁོ་རང་སྡུག་བསྔལ་མེད་པ་ཅིག་ཆགས་ན་དགའ་གི་རེད་བ། བྱས་ཙང་ད་རྗེ་བཙུན་མི་ལ་སོ་སོ་བས་སྡུག་བསྔལ་མེད་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ཡོང་དུས་སུའི་བཀའ་དྲིན་ལ་བརྟེན་ནས་བྱུང་ཤག་ཟེར་དུས་བླ་མ་མར་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཧ་གོ་ཡོང་དུས་དངོས་གནས་དྲང་གནས་ཀྱི་བས་སེམས་གཏིང་ནས་དད་པ་ཅིག་འཁྲུངས་འགྲོ་བ་ད། རེད་བ། དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱི་གསུང་རེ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 ་ལ་བརྟེན་ནས་ང་རང་ཚོ་ལོ་རྒྱུས་ནང་ལ་ལྟོས་དང་འདས་པའི་ལོ་རྒྱུས་བྱུང་བ་ནང་ལ་ལྟོས་དང་། རྒྱ་གར་ཁོ་རང་ནང་ལ་དཔེར་ན་ང་ཚོ་བུདྡྷ་སི་རི་ལྟ་མཁན་ཅིག་གི་ངོས་ནས་སྐད་ཆ་བཤད་ན། བཅོམ་ལྡན་འདས་ཀྱི་གསུང་རེ་རེ་གི་ཐོག་ནས་བཅོམ་ལྡན་འདས་ཁོ་རང་གི་ཡབ་འགྱུར་བ་ག་འདྲ་འགྲོ་གི་འདུག་ཡུམ་ད་ཅིག་གི་འཁྲུངས་ས་རང་དེ་སྐྱེས་པའི་ཡུམ་དེ་བདུན་ཕྲག་གཅིག་ནས་འཁྲུངས་ནས་བདུན་ཕྲག་གཅིག་ནས་གཤེགས་རེད་དེ། ཨ་ནི་གསོ་བའི་ཡུམ་དཔེར་ན་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དེ་ནང་བཞིན་དེ་དང་བང་བསྒྲིགས་ནས་སྐྱེས་བུ་ལྷས་བྱིན་འགྱུར་བ་འགྲོ་སྟངས། སྐྱེས་བུ་ལྷས་བྱིན་གྱི་ཡུམ་འགྱུར་བ་འགྲོ་སྟངས་བུདྡྷ་སི་རི་ལ་གསལ་པོ་འདུག་ད་གང་ལྟར་ཆུང་རྒྱལ་པོ་དེ་ཚོ་དེ་ནང་ནས་རྒྱལ་པོ་མ་སྐྱེས་དགྲ་ཟེར་མཁན་དེ་ག་འདྲས་ཅིག་འདུག་བ། དང་པོ་རང་གི་ཡབ་བསད་མཁན་རྒྱལ་པོ་མ་སྐྱེས་དགྲ་དེ་བཅོམ་ལྡན་འདས་ཀྱི་གསུང་གི་མདུན་ནས་གཞུག་མ་བཅོམ་ལྡན་འདས་ལ་དད་པ་ཞེ་པོ་སྐྱེས་པ་མ་ཟད་པས་བཅོམ་ལྡན་འདས་ཀྱིས་དཔེ་ཞེ་པོ་ཅིག་གིས་ད་ཐུགས་མཉེས་པོ་ཆགས་ནས་འདུག་བ། ད་བསྟན་པ་ཅན་བང་བསྒྲིགས་ནས་གཟིགས་དང་བཅོམ་ལྡན་འདས་ས་བཅོམ་ལྡན་འདས་ཁོ་རང་ཞལ་བཞུགས་དུས་ནས་བཅོམ་ལྡན་འདས་ཀྱི་གསུང་གི་བྱིན་མཐུ་ལ་བརྟེན་ནས་མི་འགྱུར་བ་འགྲོ་བ་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲས་ག་ཚོད་བྱུང་འདུག་རྒྱུན་ཞུགས་འདྲེན་ཞུགས་གནས་ཀྱི་རྟོགས་པ་སྐྱེས་པ་ག་ཚོད་བྱུང་ཤག་སྤྱིར་བཏང་ནས་མི་པའི་མི་ཚེ་ནང་ལ་བཟང་པོ་བྱུང་བ་ག་འདྲས་བྱུང་ཤག་རེད་བ། ཨ་ལེ་འདི་ཕར་བཞག་ནས་ག་ས་ང་རང་ཚོ་ཨ་མི་རི་ཀ་ལ་ཉན་བྱས་ཤག་བུ་མོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྐབས་དེ་དུས་རྒྱ་གར་ནང་ལ་ཕལ་ཆེར་མོ་ནང་བཞིན་མཛེས་པ་དེ་དཀོན་པོ་རེད། དེའི་སྒང་ལ་ཡང་ཨ་ནི་མཛེས་པ་མ་ཟད་པའི་ད་ཞྭ་མོ་འཁྲབ་ཡག་དང་དེ་འདྲའི་གི་ཐོག་ལ་ཡང་ཧ་ལས་པའི་ཨ་ནི་ཅིག་ཡོད་རེད་བ། རྒྱལ་པོ་ག་འདྲ་ཅིག་ཡིན་ན་ཡང་འདི་མཐོང་ཡོང་དུས་ཆགས་པ་སྐྱེས་བྱས་དེའི་གཞན་དབང་ལ་ཡང་འགྲོ་གི་ཡོད་རེད། དེ་འདྲའི་དབང་དུ་བྱེད་ཐུབ་མཁན་བུད་མེད་ཅིག་བྱུང་བ་རེད་བ། དེ་འདྲའི་བུ་མོ་དེ་ཡིན་ན་ཡང་ཨ་ནི་བཅོམ་ལྡན་འདས་ལ་བཅོམ་ལྡན་འདས་སངས་མ་རྒྱས་གོང་ལ་རབ་ཏུ་མ་བྱུང་གོང་ལ་ཨ་ནི་བཙུན་མོ་ཡོད་པའི་ཁ་ཐུག་ལ་བརྟག་པ་གནང་ནས་ག་འདྲའི་དུས་བལྟས་ཡོང་དུས་ཧང་སངས་པ། ངེད་ཀྱིས་ཁྱེད་རང་གི་ཡིད་ཀྱི་བརྟན་པ་འཕྲོག་ཐུབ་མ་སོང་། རྒྱལ་པོ་གཞན་དག་ཚོ་གིས་ནས་དེ་ཟེར། ད་གཞུག་གུ་རབ་ཏུ་བྱུང་ཚར་བའི་གཞུག་གུ་ལ་དེ་འདྲའི་བུ་མོ་པའི་མཛེས་པ་ཡིན་པ་ཨ་ནི་པའི་ཅིག་གི་གང་ལྟར་ཅིག་ སྒེག་ཉམས་ལ་སོགས་པ། ཞལ་ཞྭ་མོ་ཁྲ་ལ་སོགས་པ་དེ་འདྲས་ཡོད་མཁན་གཅིག་ཨ་ནི་བཅོམ་ལྡན་འདས་ཀྱིས་རྐྱེན་བྱས་ནས་ག་འདྲས་ཐུལ་འགྲོ་གི་རེད་བ། དེ་ཡང་བས་ཧ་ལམ་བས་ད་ཅིག་གི་གཞུག་གུ་བཅོམ་ལྡན་འདས་ཀྱི་ཐུགས་རྗེ་ཆེན་པོ་ལ་བརྟེན་ནས་སྡུག་བསྔལ་མང་པོ་ལས་བྲལ་ཐུབ་ཡ་ཞེ་པོ་བྱུང་འདུག་བ། ད་དེ་འདྲས་རེད། ད་དེ་གཞུག་གུ་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་འགྱུར་བ་འགྲོ་བསྡད་མཁན་རྒྱ་གར་ནང་ལ་ཡང་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་སྟོན་པའི་གཏད་རབས་བདུན་ལ་སོགས་པ་དང་བཅས་པ་ག་ཚོད་ཡོད། དེ་ནང་བཞིན་གྱི་ཅིག་ནཱ་ལེནྡྲ་པཎ་ཆེན་17གྱིས་མཚོན་པའི་གྲུབ་ཐོབ་80གིས་མཚོན་པའི་ག་ཚོད། བོད་ནང་ལ་རྙིང་མའི་གི་བླ་མ། ས་སྐྱ་གི་བླ་མ། བཀའ་བརྒྱུད་བླ་མ། ཅིག་གི་དགེ་ལུགས་ཀྱི་ནང་ལ་ཡང་ཆོས་པ་ག་ཚོད། ད་ལྟ་ཡིན་པ་ཡིན་ན་ཡང་ཅིག་གི་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་རང་དང་གཞན་ལ་ཕན་པ་རླབས་ཆེན་སྒྲུབ་ཐུབ་མཁན། དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཚོན་པ། ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་དང་། དེ་ནང་བཞིན་གྱི་ཅིག་མཁན་པོ་དགེ་བཤེས་ལ་སོགས་པ་དང་། གྲྭ་པ་གྲྭ་རྐྱང་ལ་སོགས་པ་མང་པོ་རེད། ང་འདྲ་བོ་ཅིག་མི་ཐེབས་ཆག་ཅིག་ཡིན་མཁན་ཅིག་ཡིན་ན་ཡང་དང་པོ་ཆུང་དུས་སངས་རྒྱས་ཀྱི་གསུང་རབ་ལམ་སང་ཅིག་ཐོས་བསམ་སྒོམ་པ་བྱེད་ཡ་གོ་སྐབས་བྱུང་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་སྦྱང་ནས་སློབ་གྲྭ་ལ་འགྲོ་ཡ་རེད། མ་སུ་རི་སློབ་གྲྭ་འགྲོ་ཡ་དེ་ལ་འགྲོ་རོགས། ད་གཞུག་གུ་ལོ་11བསྡད་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། དང་པོ་སངས་རྒྱས་ཀྱི་གསུང་རབ་སྦྱང་ཡོང་དུས། ཁྱེད་རང་ཚོ་ནང་བཞིན་བསྡུས་གྲྭ་སྦྱང་ཡོང་དུས་རྩ་ཆེན་པོ་ཡིན་པའི་ཚོར་བ་ཁོ་རང་ཡོད་པ། ད་སྦྱང་དགོས་རེད་ཟེར། ད་སྦྱང་ཡག་རེད་ཟེར་ནས་ད་འགྲོ་ཤག་ད་ཆོས་གྲོགས་རྣམ་པ་ཚོས་སྐབས་རེ་སྐབས་རེ་ཁོང་ཁྲོ་སྐྱེ་སྐྱེ། སྐབས་རེ་ཁོང་ཁྲོ་མེད་ཀྱི་མེད་ཀྱི་ད་ག་འདྲ་རྩོད་ནས་འགྲོ། ད་ལོ་18ལ་སླེབས་ཡོང་དུས་ཨ་ནི་དམིགས་བསལ་ད་བཅོམ་ལྡན་འདས་ཀྱི་གསུང་དེ་དངོས་གནས་ཞེ་པོ་འདུག་ཟེར་ཅིག་གི་ཚོར་བ་དེ་སྐྱེས། དེ་ནས་དངོས་གནས་དྲང་གནས་ཐོས་བསམ་སྒོམ་པ་མཉམ་དུ་མཉམ་དུ་བྱས་ནས་ཕར་འགྲོ་བ་འདི་གིས་ད་ཆ་ང་མི་ཐེབས་ཆག་ཅིག་རེད་དེ། ཅིག་གིས་ཆོས་རེ་ཅིག་མར་ཅིག་བཤད་ཡོང་དུས་ཙམ་པ་མི་སྟོང་ཕྲག་མང་པོ་རེ་ཅིག་ཕན་གྱི་འདུག་བ། ཁ་སང་ཉེ་ཆར་ང་བལ་ཡུལ་ལ་ཕྱིན་པ་རེད། དང་པོ་ཟླ་བ་གསུམ་ནང་ལ་མི་སྟོང་ཕྲག་གསུམ་ནས་བཞི་ལ་ཡ་ཆོས་བཤད་ཡ་གོ་སྐབས་བྱུང་སོང་། ཚང་མ་དཔེ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། ད་འདི་ག་རེ་རེད། བཅོམ་ལྡན་འདས་ཀྱི་གསུང་དེ་རྩ་ཆེན་པོ་གཅིག་དེ་འདྲའི་རྩ་ཆེན་པོ་ཡིན་པ་དེ་འགྲེལ་བཤད་རྒྱག་མཁན་གྱི་ངོས་ནས་སློབ་སྦྱོང་བྱས་པའི་ཐོག་ནས་འགྲེལ་བཤད་གཅིག་བརྒྱབ། ཉམས་མྱོང་དང་འབྲེལ་ནས་འགྲེལ་བཤད་གཅིག་བརྒྱབ། དེ་འདྲའི་འགྲེལ་བཤད་གཉིས་ཟུང་དུ་འབྲེལ་ནས་བརྒྱབ་དུས་ཨ་ནི་མི་ཕ་རོལ་པོས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་པའི་ཅིག་གི་ཐོག་ནས་ཤེས་བྱ་གསར་པ་ཅིག་ཤེས། དད་པ་ཡོད་མཁན་ཅིག་ལ་སེམས་ལ་ཚོར་བ་སྤྲད་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཅིག་གི་སྐད་པས་མི་ལ་ཕན་གྱི་ཡོད་རེད་བ། དེ་གནས་ཚུལ་དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ངས་འདི་ག་རེ་ཞུ་དགོས་ལབ་ན། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་འགྲོ་བ་སེམས་ཅན་ཅིག་ཡིན་པའི་ཆ་ནས་སེམས་ཀྱི་རང་བཞིན་འོད་གསལ་ཞིང་དྲི་མ་རྣམས་གློ་བུར་བ་ཟེར་ཡ་གི་ཡོན་ཏན་ཡོད་རེད། དེའི་སྒང་ལ་ཨ་ནི་འགྲོ་བ་མིའི་ནང་ནས་མི་འདྲ་བ་ཅིག་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དངོས་གནས་དྲང་གནས་པའི་བསོད་ནམས་ཅན་ཅིག་གི་ཆོས་ཀྱི་བག་ཆགས་ཡིན། དེའི་སྒང་ལ་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་འདྲ་བཟང་པོ་ཞིག་ཐོབ་ཡོད་རེད། དེ་འདྲ་ཞིག་སྒང་ལ་དངོས་གནས་སྨན་རྩིས་ཁང་ལས་ཞུགས། ཟས་གོས་གནས་མལ་སོགས་ལ་དཀའ་ངལ་མེད་པ། ཤེས་ཡོན་སློབ་སྦྱོང་སྦྱང་ཆོག་ཆོག་ཏིང་ཏིང་བརྡུང་བ་དང་ཟ་ཆོག་ཆོག་ཏིང་ཏིང་བརྡུང་བ་དང་སློབ་སྦྱོང་བྱེད་ཆོག་དེ་འདྲ་ཞིག་ཡོད་རེད། ད་དུང་དེའི་སྒང་ལ་ཡ་ད་ལྟ་ལོ་གཞོན་པ། དངོས་གནས་དྲང་གནས་ཅིག་ལུས་དང་སེམས་ལ་ནུས་པ་ཡོད་པ་ཅིག་བེད་སྤྱོད་ཅིག་བྱེད་ཀྱི་ཡིན་ན་ལུས་སེམས་དེའི་སྟེང་ནས་ག་རེ་ཡིན་ནའི་བྱེད་ཐུབ་ཡ། དེ་འདྲ་ཡིན་པ་ཡིན་ཙང་ད་སོ་སོ་ལ་ཡོད་པའི་མི་ལུས་བཟང་པོ་དེ་འདྲ་དེ་ཐོབ་པ་དེ་འཕྲོ་བརླག་མ་གཏོང་བ་བྱེད། ད་དངོས་གནས་དྲང་གནས་ངས་ད་ལན་གྱི་མི་ལུས་འདི་ལ་སྐྱེ་བ་འབུམ་ཕྲག་མང་པོ་ནང་ལ་བསམ་བློ་མ་བཏང་བ་ཞིག་ངས་འདི་ལ་བཏང་གི་ཡིན་ད། སྐྱེ་བ་འབུམ་ཕྲག་མང་པོ་ནང་ལ་ངས་ཀྱིས་བྱེད་མ་ཐུབ་པའི་གི་ལས་ཀ་བཟང་པོ་ཅིག་མི་ཚེ་འདི་ལ་བྱེད་ཀྱི་ཡིན་ད། སྐྱེ་བ་འབུམ་ཕྲག་མང་པོ་ནང་ལ་བག་ཆགས་བཟང་པོ་བཞག་མ་ཐུབ་པ་ཅིག་མི་ཚེ་འདི་ལ་བཞག་གི་ཡིན་ད། སྐྱེ་བ་འབུམ་ཕྲག་མང་པོ་ལ་ངས་ཀྱིས་སྒྲུབ་མ་ཐུབ་པ་ཅིག་མི་ཚེ་འདི་ལ་སྒྲུབ་ཀྱི་ཡིན་ད། དེ་འདྲ་གི་སྙིང་སྟོབས་སྐྱེ་དགོས། དེ་འདྲའི་ཆ་རྐྱེན་བཟང་པོ་ཡོད་པའི་སྐབས་ལ་སྙིང་སྟོབས་དེ་འདྲ་ཅིག་མ་སྐྱེས་ན། གཞུག་མ་སྙིང་སྟོབས་ཅིག་སྐྱེས་ན་ཡང་ཆ་རྐྱེན་དེ་འདྲ་མ་ཚང་བའི་དུས་ཅིག་ལ་སླེབས་ཀྱི་རེད། དེ་དུས་ཚར་ཚར། སྙིང་སྟོབས་སྐྱེས་རེད་དེ་ད་ནི་མི་འདུག་རྒྱུ་རྐྱེན་འདི་འགྲུབ་མ་སོང་འགྲིག་མ་སོང་ལབ་རེད་བ། བྱས་ཙང་འདི་ཡིན་ན། དུས་ནི་གཅིག་ཉིད་པའི་དལ་འབྱོར་དེ། དོན་མ་གྲུབ་ལམ་ནི་འཆོར་ཉེན་དང་། ད་ཐར་གྱི་ལམ་ལ་སྙེག་པའི་རིགས། དུས་དེ་ཕྱིར་ཀུན་མིན་ལྕགས་ཀྱི་ལོ། འདི་ལམ་བྱ་བ་ཆུ་གཉེར་འདྲ། གཅིག་འདས་ཕྱིན་གཅིག་གིས་མནན་ནས། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། དབང་རང་ལ་ཡོད་པའི་གནས་སྐབས་དེར། རྟེན་འབྲེལ་ལས་བཙན་ས་མ་བཟུང་ན། དབུགས་འགྲོ་འོང་འགྱུར་བ་ཆེ་བས་ཚེ། རང་ཅི་བྱ་གཏོལ་མེད་ཅན་ཞིག་འོང་གསུངས། ས་དེ་ལས་ཡོང་དུས་སོ་སོ་ལ་རང་དབང་ཡོད་པའི་སྐབས་ལ་རང་དབང་བེད་སྤྱོད་ཡག་པོ་བཏང་ཐུབ་པའི་ཐོག་ནས་མི་ལུས་ལ་སྙིང་པོ་ལེན་ཐུབ་པ་ཅིག་ཡིན་གཅིག་མིན་གཅིག་གནང་དགོས་རེད། ད་མི་ལུས་ལ་སྙིང་པོ་ལེན་ཟེར་དུས་ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས། ཨ་ནེ་བྱེད་དགོས་ཡོད་མ་རེད། བྱེད་ཐུབ་ན་རེད། ཨ་ནེ་དང་པོ་རེད། ཕ་མ་གཅིག་ཡིན་པ་ཡིན་ནའི་སོ་སོའི་ཕྲུ་གུ་གྲྭ་པ་ཨ་ནེ་བཟོས་ཐུབ་པ་ཡིན་ན། འཛམ་བུ་གླིང་གི་ནང་ལ་མཆོད་རྟེན། འཛམ་བུ་གླིང་གང་ལ་གཅིག་གི་མཆོད་རྟེན་བཞེངས་པའི་བསོད་ནམས་ལས་རང་གི་ཕྲུ་གུ་གཅིག་ རང་རབ་ཏུ་བྱུང་བ་ཅིག་བྱས་ན་བསོད་ནམས་ཆེ་ཡོད་གསུང་གི་ཡོད་རེད། སོ་སོ་ཡིན་པ་ཡིན་ན་ཡང་རབ་ཏུ་བྱུང་བ་ཡིན་དགོས་རེད། ད་བྱེད་ཐུབ་ན་ཨང་ཀི་དང་པོ་རེད། གལ་ཏེ་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་། སྒྲུབ་ན་ཁྱིམ་དུ་གནས་ཀྱང་ཐར་པ་ཡོད་ཅེས་གསུངས་པ་ནང་བཞིན། ཁྱིམ་ལ་བསྡད་ཀྱིན་བསྡད་ཀྱིན་ལ་ཨ་ནི་ཧུར་ཐག་པ་ཐག་ཆོས་བྱས་ནས་སོ་སོ་རང་ཉིད་གང་ལྟར་སོ་སོ་སྤྱང་གྲུང་འཛོམས་པོའི་ཐོག་ནས། ཕྱི་ལོགས་ལ་ཡང་ཆོས་མིན་གྱི་འཇིག་རྟེན་གྱི་ཐོག་ནས་ཆོས་མིན་གྱི་བྱ་བ་དང་བསམ་བློ་གཏོང་སྟངས་ཀྱི་ཐོག་ནས་རྦ་རླབས་འདྲ་ཅིག་བཀོད་ཅིག་ཁོར་ཡུག་ཡོངས་རྫོགས་དེ་འདྲ་ཡིན་ན་ཡང་། རང་ཉིད་དེའི་ནང་ལ་ཡང་སྤྱང་གྲུང་སྐྱེས་པའི་ཐོག་ནས་སྤྱང་གྲུང་འཛོམས་པའི་ཐོག་ནས་དེའི་ནང་ལ་ཡང་འབུར་དུ་ཐོན་ཐུབ་པ་ཅིག་གཏེ་པོའི་ནང་ནས་གཟུགས་བཟང་ཟེར་མཁན་ཅིག་སྒང་ལ་སླེབས་ཐུབ་པ་ཅིག་ཤུགས་སྐྱོན་དགོས་རེད། ཁོང་ཚོ་ཚང་མ་ཨེ་འདྲ་རེད་ཤག་ད་ང་ཚོ་འཛམ་གླིང་སྤྱི་ཚོགས་ནང་ཨེ་འདྲ་རེད་ཤག་ང་ཡང་འདི་འདྲ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། ཨ་ནི་འདམ་བག་ནང་ལ་ཨ་ནི་བསྡད་མཁན་གྱི་གང་ལྟར་འབུ་ཅིག་གིས་ཨ་ནི་འདམ་བག་ནང་མར་ཐིམ་བྱས་ཡར་བརྒྱུད་ནས་ཐོན་ཡ་མེད་པ་ནང་བཞིན་སོ་སོ་ཡིན་ན་ཡང་དེ་འདྲའི་ནང་ལ་མར་ཅིག་ལྷག་བྱས་ཁྱོན་ནས་ཡང་འབུར་དུ་ཐོན་ཐུབ་མ་རེད། སོ་སོའི་ངོས་ནས་བསམ་བློ་བཏང་སྤྱང་པོ་བྱས། རྣམ་དཔྱོད་བེད་སྤྱོད་བཏང་ཤུགས་བརྒྱབ་ན་ཨ་ནི་སོ་སོ་རང་ཉིད་འབུར་དུ་ཐོན་ཐུབ། ད་སོ་སོ་རང་ཉིད་ཐོན་ཚར་ན་ཨ་ནི་གཞན་དག་ཀུན་གྱིས་ག་རེ་ག་རེ་ཡར་འཐེན་ཡ་ཡོད་ཡོད་པ་རེད་བ། ཅེས་འདི་འདྲ་ཡིན་པ་ཡིན་དུས། བཅོམ་ལྡན་འདས་ཡིན་ན་ཡང་རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་ཟེར་གསུང་གི་ཡོད་པ་ནང་བཞིན་སོ་སོ་ཡིན་པ་ཡིན་ན་དེ་འདྲའི་ཅིག་གི་ཐོག་ནས་གང་ལྟར། དངོས་གནས་དྲང་གནས་ཡིན། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་པ་ཉེས་པ་བྱས་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་གསུང་ཡང་འདྲ་བོ། འོ་ད་གང་ལྟར་སོ་སོའི་ངོས་ནས་གང་ལྟར་དཀའ་ལས་བརྒྱབ་བྱས་གང་ལྟར་ཅིག་གི་རང་ཉིད་སྐྱོན་ལས་གྲོལ་ཐུབ་པ་ཅིག་སྡུག་བསྔལ་ལས་གྲོལ་ཐུབ་པ་ཅིག་དེ་འདྲ་ཅིག་ཤུགས་སྐྱོན་དགོས་རེད། ད་དེ་འདྲ་ཅིག་བརྒྱབ་པ་ལ། ཤེས་ཡོན་མང་པོ་ཡོད་པ་འདི་གས་ཚང་མ་རྗེས་སུ་ཡི་རང་དང་བསྔགས་དགོས་རེད་དེ། དེའི་ནང་ནས་རྨད་དུ་བྱུང་བའི་ཤེས་ཡོན་ད་མཆོག་འདི་ད་སངས་རྒྱས་ཀྱི་གསུང་རབ་ནས་བྱུང་བའི་ཤེས་ཡོན་འདི་ཆགས་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་པ་སངས་རྒྱས་ཀྱི་གསུང་རབ་ནས་བྱུང་བའི་ཤེས་ཡོན་འདི་འདྲ་བ་འདི་ཨ་ནི་སོ་སོའི་ངོས་ནས་ཐོས་བསམ་སྒོམ་བྱས་བསགས་པ་ཅིག་དགོས་རེད། ད་སངས་རྒྱས་ཀྱིས་གསུངས་པའི་ཤེས་ཡོན་ཟེར་ཡ་གི་ད་དེ་སངས་རྒྱས་ཀྱིས་གསུངས་པའི་ཆོས་ཟེར་ན་ཡང་ད་དེ་གཙོ་བོ་ལུང་གི་ཆོས་རྟོགས་པའི་ཆོས་གཉིས་རེད་བ། ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ལུང་གི་ཆོས་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་གཅིག་གིས་གང་ལྟར་རྒྱ་ཆེ་ས་ནས་མར་བཤད་ཡོང་དུས་གསུང་རབ་ཡན་ལག་ག་ས། རྒྱ་ཆེ་ས་ནས་བཤད་ན་ཉོན་མོངས་པ་84000་གི་གཉེན་པོར་གསུངས་པའི་ཨ་ནི་གཅིག་གིས་གསུང་རབ་84000། དེ་ནང་བཞིན་གྱི་འབྲིང་དུ་བྱས་ནས་གསུང་རབ་ཡན་ལག་12། བསྡུ་ན་སྡེ་སྣོད་གསུམ་བྱས། ད་བརྗོད་བྱ་གི་ཐོག་ནས་ཐམས་ཅད་བསླབ་པ་གསུམ་གྱི་ནང་ལ་འདུས། ཡང་བོད་མཁས་པ་སྔ་མའི་གསུང་སྟངས་བྱས་ན་བརྗོད་བྱ་ཐམས་ཅད་གཞི་ལམ་འབྲས་གསུམ་ནང་ལ་འདུས། ད་ད་ལྟ་དུས་རབས་21་པའི་དུས་ཚོད་དང་བསྟུན་ནས་ཨ་ནི་བདག་ཅག་གི་འདྲེན་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་རོལ་པ། ཨ་ནི་འཇིག་རྟེན་དངོས་གནས་དྲང་གནས་ཀྱི་ད་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད། ཨ་ནི་བདག་སྒེར་གྱི་ངོས་ནས་མཁན་ཆེན་རྡོ་རྗེ་འཆང་ཆེན་པོ། འོ་ད་སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་ཡ་བྱས་ན། ད་སངས་རྒྱས་ཀྱི་གསུང་རབ་ཀྱི་བརྗོད་བྱ་ཡོངས་སུ་རྫོགས་པ་དེ་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་སྒོམ་ཉམས་ལེན་ཟེར་ཡ་དེ་གསུམ་ནང་ལ་འདུས་ཡོད་པ་རེད། དེ་འདྲ་ཡིན་ཙང་། ནང་པ་མ་ཡིན་མཁན་ཆོས་དད་ཀྱི་སྐད་ཆ་མ་བཤད་པ་ཡིན་ན་དེ་གསུམ་གྱི་ནང་ནས་ནང་པའི་ཚན་རིག་དང་ལྟ་གྲུབ་དེ་སློབ་སྦྱོང་བྱས་ན་འགྲིག་གི་ཡོད་རེད། སྒོམ་ཉམས་ལེན་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་མ་རེད། ད་ཡང་ང་རང་ཚོ་བས་ཤེས་ཡོན་ཡིན་པའི་ཆ་ནས་ནང་ཆོས་སྦྱང་བ་མ་ཟད་པས་ཨ་ནི་སོ་སོ་ནང་པ་ཡིན་པའི་ཆ་ནས་སྟོན་པའི་རྗེས་འཇུག་ཡིན་ཙང་སྟོན་པ་ལ་ཁ་མིག་ཡར་ལ་བལྟས་ནས་ཏོག་ཙམ་ཅིག་གི་ད་འབད་བརྩོན་བསྟེན་གྱིན་ཟིན་མཁན་ཅིག་ཡིན་ན་དད་པ་ཡོད་མཁན་ཅིག་ཡིན་ན་ནང་པའི་སྒོམ་ཉམས་ལེན་དེ་བྱེད་དགོས་པ་རེད། ཤེས་དགོས་པ་རེད། བྱེད་དགོས་པ་རེད། ཡིན་ན་ཡང་ནང་པའི་སྒོམ་ཉམས་ལེན་ཤེས་ཤིང་བྱེད་ཟེར་དེ་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་པ་ཡིན་ན་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཀྱི་ཡོད་ཙང་དེའི་སྔ་རོལ་ལ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཟེར་མཁན་དེ་སྔོན་ལ་ཤེས་དགོས་རེད། ནང་པའི་ཚན་རིག་དང་ལྟ་གྲུབ་དེ་ཡག་པོ་ཅིག་ཤེས་པའི་སྟེང་ནས་ནང་པའི་སྒོམ་ཉམས་ལེན་བྱས་ན་དངོས་གནས་དྲང་གནས་ཚད་དང་ལྡན་པའི་སྒོམ་ཉམས་ལེན་བྱེད་སྟངས་ཅིག་ལ་སླེབས་དགོས་པ་རེད། དེ་གཅིག་བྱས། ད་ནང་པའི་ཚན་རིག་དང་ལྟ་གྲུབ་ལབ་ཡ་དེ་ནང་ལོགས་ལ་བརྗོད་བྱ་འགའ་ཤས་རགས་པ་འདྲ་པོ་ཡོད་རེད། བརྗོད་བྱ་འགའ་ཤས་ཕྲ་མོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རགས་པ་འདི་གའི་ལྟོས་ད་ང་རང་ཚོ་འགྲེལ་བཤད་རྒྱག་གིན་རྒྱག་གིན་ཕར་ཚུར་གཅིག་བྱས་ན་རོབ་ཙམ་ཤེས་འགྲོ་གི་རེད་བ། ཡིན་ནའི་བརྗོད་བྱ་ཕྲ་མོ་སྒང་ལ་སླེབས་ཡོང་དུས་ཙམ་པ། བརྗོད་བྱ་ཁོ་རང་ཕྲ་མོ་ཡིན་པ་དང་ལྐོག་གྱུར་གྱི་གནད་དོན་ཅིག་ཆགས་པའི་ཆ་ནས། དེ་སྦྱོང་བའི་སྐབས་ལ་སོ་སོ་རང་ལ་ཡང་རྣམ་དཔྱོད་མི་འདྲ་ཅིག་དགོས་པ་ད། དེ་ཡིན་དུས་ནམ་རྒྱུན་ང་རང་ཚོ་གི་ཤེས་བྱ་ཤེས་པའི་ནུས་པ་ཡང་ན་རྣམ་དཔྱོད་རིག་པ་བྱས་པ་དེ་གཅིག་པོ་ཅིག་ཁྱེར་བྱས་ཨ་ནི་བརྗོད་བྱ་ལས་ལྐོག་གྱུར་གྱི་བརྗོད་བྱ་ཕྲ་མོ་དེ་ཚོ་ཤེས་པ་བྱེད་ཀྱི་ལབ་ན་དེ་ཁག་པོ་ཞེ་དྲག་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན་གཟེར་ཁ་འདྲ་པོ་ཅིག་སྐོར་ར་ཅིག་རྒྱག་གི་ཡིན་ཚུར་ཕུད་ཡ་ཅིག་ཡིན་པ་ཡིན་ན་ཡང་འདྲ། ཕར་སྙིང་ཁུང་སྟོན་གི་ཡིན་ན་ཡང་འདྲ། ཁོ་ལ་དཔག་པའི་ཡང་ཅ་ལག་ཅིག་དགོས་ཀྱི་ཡོད་རེད་པ། རེད་པ། གཟེར་ཁ་རིགས་གཅིག་ཐོ་བ་ཆུང་ཆུང་གཅིག་གིས་བྱེད་ཐུབ་ཀྱི་ཡོད་རེད། སྐམ་པ་ཆུང་ཆུང་གཅིག་གིས་བཀོག་ཐུབ་ཀྱི་ཡོད་རེད། གང་ཐུབ་ཀྱི་ཡོད་རེད། རིགས་གཅིག་པའི་སྐམ་པ་ཆེན་པོ་གཅིག་ཁྱེར་ན་མ་གཏོགས་ཡོང་གི་ཡོད་མ་རེད། ཐོ་བ་ཆེན་པོ་གཅིག་ཁྱེར་ན་མ་གཏོགས་ཡོང་གི་ཡོད་མ་རེད་པ། དེ་ནང་བཞིན་བྱས་ནས་ནང་པའི་ཆོས་ཀྱི་གསུང་རབ་ནས་གསུངས་པའི་བརྗོད་བྱ་ལྐོག་གྱུར་གྱིས་མཚོན་པའི་གནད་འགག་ཆེ་ས་གང་ལ་སླེབས་ཡོང་དུས་བརྗོད་བྱ་དེ་ཕྲ་མོ་ཆགས་ཀྱི་ཡོད་ཙང་། བརྗོད་བྱ་ཕྲ་མོ་གཏན་ལ་འབེབས་པའི་ཐབས་དེ་ལ་ཚུར་ཕྱོགས་ངོས་ལ་ཡང་ཨ་ནི་རིག་པ་དེ་མི་འདྲ་ཅིག་དགོས་ཀྱི་རེད། དེ་འདྲ་ཅིག་གི་ཆེད་དུ་ནཱ་ལེནྡྲའི་མཁས་པ་ཚོ་གིས་ཨ་ནི་རིགས་ལམ་ཟེར་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཟེར་དེ་ལ་མེད་ད། ཇི་ལྟར་དེ་འདྲ་ཡིན་པ་ཡིན་ཙང་ནང་པའི་རིགས་ལམ་སྦྱང་དགོས་ཡ་གི་གནད་འགག་གཙོ་བོ་གཅིག་དེ་བརྗོད་བྱ་ཕྲ་ཞིང་ཕྲ་བ་ནས་ཤེས་དགོས་ཀྱི་ཡོད་ཙང་ཤེས་པར་བྱེད་པའི་ཐབས་ལ་ཨ་ནི་ནང་པའི་རིགས་ལམ་དེ་གནད་འགག་ཆེན་པོ་ཆགས་རེད་ཟེར་ད་འདུག་སེ་མ་བྱས་བྱས་ཡོད་པ་རེད། ཇི་ལྟར་འདི་ཡིན་པ་ཡིན་དུས། ད་ནི་ང་ཚོ་ད་རིང་གི་སློབ་ཚན་འདྲ་པོ་ཆ་བཞག་ན་གཟའ་མིག་དམར་སློབ་ཚན་དེ་རིགས་ལམ་ཁྲིད་ཀྱི་ཡོད་པ་ཡིན་ཙང་། ད་རིགས་ལམ་འདི་ག་ཅི་ནས་གལ་ཆེན་པོ་རེད་ལབ་ན། གལ་ཆེན་པོ་ཡིན་པའི་རྒྱུ་མཚན་མང་པོ་ཡོད་དེ། རྡོག་རྡོག་གནད་འགག་དེ་ད་ལྟ་འདི་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་རིགས་ལམ་ཡག་པོ་ཅིག་སྦྱངས་ན། ད་དེ་མ་ཟད་པའི་སོ་སོའི་ངོས་ནས་རིགས་ལམ་ཡག་པོ་ཅིག་སྦྱངས་ནས་ཨུ་ཚུགས་ཀྱང་སྦྱངས་ནས་ཕྱིན་པ་ཡིན་ན། རིག་པ་ཅིག་སྒོ་ཅིག་ཕྱེ་ཚར་བའི་གཞུག་གུ་ལ་སློབ་ཚན་ག་འདྲ་ཅིག་ལ་ཡིན་ན་ཡང་དཀའ་ངལ་མ་འཕྲད་པ་ཅིག་ཡོང་གི་རེད། ད་ལྟ་ཁྱེད་རང་ཚོ་རིགས་ལམ་དེ་སྦྱངས། ནང་དོན་རིག་པ་དེ་ཚན་རིག་དང་ལྟ་གྲུབ་དེ་ཚོ་ལ་ཡང་བེད་སྤྱོད་བཏང་བ་མ་ཟད། རིགས་ལམ་གང་སྦྱངས་པ་དེ་ཡག་པོ་ཤེས་ནས་སྨན་རྩིས་སོགས་གང་དང་གང་ལ་བེད་སྤྱོད་ཅིག་གནང་ན་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཏན་ཏན་ཆགས་ཡོད་པ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་འདི་ཅིག་ཕར་ཞུ་ཡ་ཡིན། འོ་ད་འདུག་སེ་བྱས་བྱས་ད་རིང་ཉི་མ་དང་པོ་དེ་ལ་ཡ་ཨ་ནི། སྔོན་ལ་ཡང་དེ་ཅིག་ཞུ་ན་བསམ་སོང་། ད་དེ་འདྲ་ཡིན་པ་ཡིན་ཙང་ད་ང་ད་གིན་ཕ་ནས་ཚུར་ཡོང་དུས་ནས་མ་གཞི་ཁ་སང་ད་སྨན་རྩིས་ཁང་གི་དབུ་འཛིན་ལ་ཡང་ཞལ་པར་ཐོག་ནས་བཀའ་མོལ་འདུག་ཞུས་པ་ཡིན། ད་ང་བལ་ཡུལ་དང་དེ་བ་ནང་ཆོས་ངོ་སྤྲོད་བྱས་ནས་ཚུར་རྡ་རམ་ས་ལ་འཁོར་ཚར་སོང་། རྡ་རམ་ས་ལ་སླེབས་ཚར་བ་ཡིན། ད་ང་རང་ཚོ་ནི་སྨན་རྩིས་ཁང་གི་ད་ང་བཀའ་མོལ་བྱུང་བ་ནང་བཞིན་ད་ལོ་སློབ་ཚན་དེ་ཨ་ནི་སྤྱི་ཟླ་4་པ་ནས་འགོ་ཅིག་བཙུགས་ན་ག་འདྲ་ཡོད་ན། ཨ་ནི་རྩ་བའི་རྣམ་པ་ཚོ་གི་ཐུགས་ཐག་བཅད་པ་རེད། ངའི་ངོས་ནས་གྲ་སྒྲིག་ཨང་གསར་ཡོད་ཞུས་པ་ཡིན། ཨ་ནི་ཁོ་རང་གིས་ལམ་སང་ད་འདི་གལ་ཆེན་དོན་ཆེན་ཡིན་ཙང་ད་བཀའ་མོལ་གནང་ནས་ལམ་སང་ལན་ཕུལ་དགོས་ངེས་སོང་། འོ་ད་འདུག་སེ་བྱས་བྱས་ད་སྤྱི་ཟླ་4་པའི་ཏ་རིག་4་ནས་ཨ་ནི་འགོ་བཙུགས་ཡ་བྱས་པ་རེད། རེད་བ། བྱས་ཙང་ད་ངས་ད་རང་ཞོགས་ཀའི་ཀུན་སློང་དེ་ཚོ་ཡག་པོ་བཅོས། སྨོན་ལམ་དེ་ཚོ་རྒྱབ། ད་གིན་ཚུར་ཡོང་བའི་སྐབས་སུ། སྤྱིར་བཏང་ནས་རྒྱུའི་ཀུན་སློང་ད་ཡག་པོ་ཡོད་པ་རེད་དེ། སྐབས་རེ་དུས་ཀྱི་ཀུན་སློང་ལ་ཡང་ཅིག་གཟབ་གཟབ་མ་བྱས་ན་ནོར་འཁྲུལ་ཡོང་སྲིད། དེ་ཡིན་ཙང་ཁ་ནས་ཚུར་ད་གིན་ཡོང་གིན་ཡོང་གིན་ལ་བསམ་བློ་བཏང་ཡིན། ད་སོ་སོའི་ངོས་ནས་མ་ནས་མི་ཚེ་གཅིག་རེད། ད་མི་ཚེ་གཅིག་གི་རིང་ག་ལ་ཡ་བསྟན་པ་དང་འགྲོ་བ་ལ་ཕན་པ་བྱེད་དགོས་ཡ་དེ་ད་ཅིག་ཆོས་ཀྱི་སྙིང་པོ་རེད། ཅིག་གི་དལ་འབྱོར་སྤྱོད་འཇུག་ཁོ་རང་ནང་ལ། དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར་གསུངས། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཟེར་ཡ་ལ་སྤྱོད་འཇུག་གི་མཁས་པ་ཚོ་གི་འགྲེལ་བཤད་མང་པོ་རེད། ཡིན་ན་ཡང་ཚང་མའི་གི་འགྲེལ་བཤད་ཐུན་མོང་བ་གནད་འགག་ཆེ་བ་དེ་ག་རེ་རེད་ལབ་ན། གལ་ཏེ་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ལ་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྒོ་ནས་གཞན་སེམས་ཅན་ལ་ཡང་ཕན་པ་མ་བསྒྲུབས་ན་དེ་སྦྱར་ཡོད་རེད། ཕན་པ་མ་བསྒྲུབས་ན་ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། ཕྱིས་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་འདྲས་བྱང་ཆུབ་ཀྱི་སེམས་བསྐྱེད་ཡག་གི་ལུས་རྟེན། བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པའི་སྒོ་ནས་གཞན་ལ་ཕན་པ་སྒྲུབ་པའི་དེ་འདྲ་ཡང་ཡང་རག་གི་མ་རེད་གསུངས་རེད། བྱས་ཙང་འདི་ཡིན་ན་ང་རང་ཡིན་ན་ཡང་ད། བྱང་ཆུབ་སེམས་དཔའི་མི་ཚེ་ཅིག་དཔེ་བསམ་པ་འདྲ་ཅིག་ཡོད་རེད་བ། ད་མི་ག་རེ་དགོངས་ཀྱི་ཡོད་ན་ཡང་སོ་སོའི་ངོས་ནས་རབ་ཏུ་བྱུང་བ་ཙམ་གྱིས་ད་འགྲིག་གི་མི་འདུག་བསམ་བསྡད་ཀྱི་ཡོད་སྔོན་མ་ནས། རབ་ཏུ་བྱུང་བ་ཙམ་གྱིས་སོ་སོ་ཐར་ཟེར་ཏེ་སོ་སོ་རང་ཉིད་འཁོར་བ་ལས་ཐར་ཡ་ཅིག་གི་འབད་བརྩོན་བྱེད་ཀྱི་ར། རེད་བ། རེད་བ། ད་སོ་སོ་རང་ཉིད་འཁོར་བ་ལས་ཐར་ཡ་དེ་ད་ཐར་ལམ་ཆ་ཚང་སོ་སོ་ཤེས་བསྡད་ཡོད་བྱེད་ཆོག་ཆོག་རེད། བྱེད་ཡ་གི་དུས་ཚོད་ཡོད་པ་དང་བྱེད་ཀྱི་ཡིན་ན་བྱེད་ཆོག་ཆོག་རེད། ད་ག་རེ་གལ་ཆེན་པོ་རེད། རང་སྡུག་བསྔལ་ལས་ཐར་གཞན་སེམས་ཅན་སྡུག་བསྔལ་གྱིས་མནར་རུ་བཅུག་ན་འགྲིག་མ་རེད། རེད་བ། དེ་ཡིན་དུས་རང་ཉིད་སྡུག་བསྔལ་ལས་ཐར་བར་བྱེད་ཡ་དང་ཆབས་ཅིག་མཐའ་ཡས་པའི་སེམས་ཅན་རེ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 ་ནས་རང་གི་ཕ་མ་བྱེད་མྱོང་བ་ཤ་སྟག་ཕ་མ་བྱེད་པའི་གནས་སྐབས་ལ་བཀའ་དྲིན་ཧ་ཅང་ཆེན་པོ་ཡིན་པ་ཤ་སྟག་ཕ་མ་མ་བྱས་པའི་གནས་སྐབས་ལ་ཡང་སེམས་ཅན་འདི་སྐད་དེ་གནས་སྐབས་སུ་བཀའ་དྲིན་ཆེ་བ། ཕུགས་སུ་བཀའ་དྲིན་ཆེ་བ་ཞེ་པོ་ཅིག་གསུང་གི་ཡོད་རེད། བྱང་ཆུབ་སེམས་སྒོམ་པའི་ཁ་ཐུག་སེམས་ཅན་གྱི་བཀའ་དྲིན་སྒོམ་པའི་ཁ་ཐུག་གསུང་དགོས་པ་དེ་འདྲ་ཡིན་པ་ཡིན་ཙང་། སེམས་ཅན་འདི་སྐད་དེ་རང་ལ་འདི་ག་འདྲ་པོ་ཅིག་གི་བཀའ་དྲིན་ཆེན་པོ་ཅིག་བསྐྱངས་ཡོད་ན་དྲིན་ལན་ངེས་པར་དུ་འཇལ་བ། ཙང་དྲིན་ལན་འཇལ་ཡག་གི་ཐབས་ཡག་ཤོས་ག་རེ་རེད་ལབ་ན། སེམས་ཅན་ཕ་རོལ་པོ་ལ་སྡུག་བསྔལ་ཅིག་ཡོད་པ་དེ་སྡུག་བསྔལ་དེ་ལས་བྲལ་ཐུབ་པ་ཅིག་བྱས་དེ་འདིར་ད་དྲིན་ལན་ཡག་ཤོས། སྒོར་མོ་གཅིག་གཉིས་གཅིག་དང་སྒོར་མོ་100་200་གཅིག་དང་སྒོར་མོ་གཅིག་གཉིས་གཅིག་སྤྲད་པའི་ཁ་ཐུག་དེ་ལ་དཔེ་དགའ་པོ་རེ་ཞུ་ཆགས་ཡག་ཡོད་རེད་དེ། ཞེ་པོ་ཅིག་ཕན་ཡག་ཡོད་མ་རེད་བ། ད་དངོས་གནས་དྲང་གནས་སེམས་ཅན་དེ་ལ་ཡང་ལུས་ཀྱི་སྡུག་བསྔལ་འདི་འདུག་སེམས་ཀྱི་སྡུག་བསྔལ་འདི་འདུག་དེའི་སྡུག་བསྔལ་གྱི་རྩ་བ་འདི་རེད་ཤག་བྱས་ཙང་སེམས་ཅན་དེ་སྡུག་བསྔལ་གྱི་རྩ་བ་དེ་ནས་གྲོལ་ཐུབ་ཡ་ཅིག་བྱུང་ནས་ཅིག་བྱུང་བ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ད་ཕན་ཐོགས་ཆེ་ཤོས་ཅིག་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ལ་ཡག་ཤོས་ག་རེ་རེད་ལབ་ན། སྡུག་བསྔལ་ལས་བྲལ་བའི་ཐབས་དང་བདེ་སྐྱིད་སྒྲུབ་པའི་ཐབས་དེ་སེམས་ཅན་ལ་ཡང་བརྩེ་བའི་ཐོག་ནས་མ་ནོར་བ་ཡང་དག་པ་སྟོན་དགོས་ཡ་དེ་ད་ཆགས་ཡོད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སོ་སོ་རང་ཉིད་ནས་དེ་སྨན་རྩིས་ཁང་ལ་ཡང་བཅར། ཨ་ནི་སྡེ་བ་དགེ་རྒན་ལས་བྱེད་རྣམ་པ། སློབ་ཕྲུག་རྣམ་པ། དེ་གའི་ཚང་མ་རང་ལ་བཀའ་དྲིན་ཅན་ཤ་སྟག་ད་བཀའ་དྲིན་ཅན་གྱི་སེམས་ཅན་དེ་གའི་དེ་ལ་སོ་སོས་གང་ཤེས་པའི་ཆོས་དེ་མ་ནོར་བ་ཅིག་འགྲེལ་བཤད་བརྒྱབ་ནས། ཁྱེད་རང་ཚོ་ཚང་མ་དངོས་གནས་དྲང་གནས་ཅིག་བློ་ཆོས་སུ་འགྲོ་བའི་སྒོ་ནས་མི་ཚེ་དེ་འགྱུར་བ་ཕྱིན་བྱས། རིམ་པས་རིམ་པས་སྡུག་བསྔལ་ལས་ཐར་བདེ་སྐྱིད་སངས་རྒྱས་ས་ལ་རིམ་པས་སླེབས་ཐུབ་ན་ད་དཔེ་མ་སྲིད་ཡག་པོ་རེད་པ། དེ་འདྲའི་ཅིག་ད་ལྟ་མ་སླེབས་ན་ཡང་མ་འོངས་པར་སླེབས་ཡག་གི་བག་ཆགས་བཞག་ཡོད་པ། དེ་མ་ཟད་འགའ་ཤས་ཡང་བག་ཆགས་ཤུགས་ཆེན་པོ་སད་མཁན་ཅིག་ཡིན་ན། ད་ལྟ་སྐད་ཆ་འདི་འདྲས་བཤད་ཀྱི་བཤད་ཀྱི་ལ་དེ་སེམས་ནང་ལ་བསྡད། ཟླ་བ་ཁ་ཤས་དང་ལོ་ཁ་ཤས་གཞུག་གུ་ལ་མི་པའི་བསམ་བློ་ནང་ལ་བག་ཆགས་དེ་སད་ནས་མི་འདྲ་བ་ཆགས་ཡག་ཡོད། དཔེར་ན་ང་འདྲ་བོ་ཆ་བཞག་ན་ལོ་18་བར་དུ་ཆོས་བྱས། ཆོས་བྱས་གྲྭ་པ་བྱས། ལོ་11་ནས་གྲྭ་པ་བྱས་རེད་པ། རེད་དེ་ཡིན་ན་ཡང་ཆོས་རང་གི་བག་ཆགས་དེ་ག་ཡིན་ན་ཟེར་ཅིག་ཆོས་ལ་དཔེ་ཟུག་བསྡད་ཡོད་པ། དེ་ལོ་18་ནས་མ་གཏོགས་སད་ཡོད་མ་རེད། ད་ལོ་18་ནས་བག་ཆགས་སད་པ་དེ་གི་ད་བརྟན་པོ་ཞེ་པོ་ཅིག་གི་སོ་སོ་ངོས་ནས་དགའ་བ་སྐྱེ་ཅིག་ད་ལྟ་ཡོང་གི་ཡོད་པ་རེད་པ། བྱས་ཙང་དེ་འདྲའི་ཡིན་པ་ནང་བཞིན་ཁོ་མི་ཟེར་མཁན་དེ་ལ་ལབ་ཐུབ་ཡོད། ད་ལྟ་དེ་དཔེ་སྐྱོ་པོ་རེད། ད་དེ་སྡུག་ཅག་རེད། ད་དེ་ཅི་བྱེད། ད་དེ་སྤོ་ལོ་ཅིག་ནས་རྐྱེན་འཕྲད་ཡོང་དུས་དཔེ་ཡག་པོ་ཆགས་ཡོད་པ། དཔེར་ན་ཆ་བཞག་ན། ང་རང་རང་གི་མི་ཚེ་ནང་ལ་ཡ་ཆ་བཞག་པ་ཡིན་ན། ཕ་གི་སྒོམ་ཁང་ནང་ལ་ཕལ་ཆེར་མི་150་ལྷག་ཙམ་བྱུང་ཡོད་རེད། མི་150་དེ་སྒོམ་ཁང་ནང་ལ་ག་ཅི་ཡོང་རེད། དེ་བག་ཆགས་དེ་མ་སད་ན་སྒོམ་ཁང་ནང་ཡོང་གི་མ་རེད་པ། རེད་པ། ད་ཕ་གི་ནང་ལ་ད་ཟ་ཡ་ཞིམ་པོ་དང་ཞེ་པོ་འདི་འདྲས་ཅིག་སྤྲད་ཀྱི་ཡོད་པ་དང་། དཔེ་གཞས་ཞིམ་པོ་འཁྲབ་དཔེ་ཞེ་པོ་ཅིག་གི་ཅིག་སྐྱིད་སྣང་ཡོད་ན་འགྲིག་རེད་པ། དེ་མ་རེད། ཆོས་བྱེད་དགོས་པ། དེ་ཡང་ཁྲིམས་གཞིར་བཟུང་ཐོག་ནས་བྱེད་དགོས་པ། བྱས་ཙང་ད་ཕ་གིར་ཡོད་མཁན་ལ་གཟིགས་དང་། འགའ་ཤས་རྣམ་པ་དཔེ་ཐ་མག་སྡུག་ཅག་འཐུང་མཁན་དེ་འདྲས་དཔེ་ཅིག་སྡུག་ཅག་ཤི་ཨ་རག་སྡུག་ཅག་འཐུང་མཁན་དཔེ་ཞེ་པོ་དེ་འདྲས་ཅིག་རྦད་དེ་འགྱུར་བ་ཕྱིན་ཏེ་ཐ་མག་ཡོངས་རྫོགས་བཞག་དེ་འདྲས་འདུག་པ། མན་པ་ནས་ཡིན་པའི་མི་གཅིག་ཡོད། ད་ཁོ་རང་ཅི་ལ་ད་ང་མན་པ་ལ་ཆོས་བཤད་ག་ཐེངས་མ་གསུམ་བྱས། ད་ལོ་ཕྱིན་པ། ཁོ་ཚོ་ཁ་ཤས་ང་ཚོ་དེ་རྒན་ཐུགས་རྗེ་ཆེ་ཟེར། ག་ཅི་རེད་ཟེར། རྒན་རྩ་ལ་ཡ་དགེ་ཕྲུག་འདི་འདྲས་ཅིག་འདུག་པ་ཟེར། མིང་འདི་འདྲས་ཆགས་འདུག་པ། དེ་དཔེ་ཚོ་ཁོ་རང་ཐ་མག་བཏུང་རེད། ཚོ་སྐྱོ་པོ་ཞེ་པོ་ཅིག་རེད། མཚམས་མཚམས་དཔེ་ཚོ་ལམ་ཁ་དཀྱིལ་ལ་དཔེ་ཨ་ནི་དཔེ་ལྷག་ནས་མི་གི་དཔེ་མཐོང་ཆུང་ཁྱད་གསོད་བྱེད་ས་དེ་འདྲས་ཅིག་རེད། ཁོ་རང་དཀའ་ངལ་ནང་མི་ནང་དཀའ་ངལ་རེད། འདི་ག་འདྲ་བྱས་ནས་རྒན་རྩ་ལ་ཅིག་ཐུག་ཡིན་ན་ཐུག་ནས་ད་ལྟ་དཔེ་ཚང་མ་སྤངས། ད་དཔེ་སྔོན་འགྲོ་དེ་ཚོ་དཔེ་བཏང་གི་འདུག་བྱས་བྱས་ད་ལྟ་སྔོན་འགྲོ་བཏང་བཞིན་པ་རེད། ཕྱག་འབུམ་ཕུལ་དང་ཕུལ་བཞིན་པ་རེད། དེ་འདྲ་རེད། མི་འགྱུར་བ་འགྲོ་ཚད་ཕན་ལག་ཐོགས་ཡོད་འདུག་བ། དེ་འདྲ་ཡོད་རེད། བྱས་ཙང་ད་འདི་དཔེ་མཚོན་ད་འདི་འདྲ་མང་པོ་ཡོད་རེད། ཨ་མ་འགའ་ཤས་དཔེ་མི་ཚེ་གཅིག་ལ་ཚོང་བརྒྱབ། ཚོང་རྒྱག་མཁན་བརྒྱབ་ནས་ད་གང་འཚམ་གཞུག་གུ་དེ་ལ་ང་ཅིག་ཐུག་བལ་ཡུལ་ལ་ངས་ཆོས་རེ་ཅིག་བཤད། ལོ་གསུམ་གོང་ལ། དེ་འདྲ་བྱས་ནས་ནི་དགེ་སྡིག་བླང་དོར་དེ་ངོ་ཤེས་འགྱོད་པ་ཞེ་པོ་ཅིག་སྐྱེས། དེ་འདྲ་བྱས་ནས་ཁོ་རང་པཱ་ལགས་ལ་ཡར་ཞུས། པཱ་ལགས་ལ་ཡར་ཞུས་ནས་པཱ་ལགས་ཁོ་རང་གཉིས་ཀ་ནི་ཆོས་བྱེད་རྒྱུ་ཐག་བཅད། དེ་ནང་ནས་ཨ་མ་གཉིས་ལ་ཆོས་བྱས་བྱས། ང་གཉིས་འདུག་པས་རྒྱ་གར་ལ་ཡར་འགྲོ། རྡ་རམ་ས་ལ་འགྲོ། སྒོམ་ཁང་ལ་ཡར་བཏང་ཡིན་ཟེར། ན་ནིང་དེར་སླེབས་ནས་སྔོན་འགྲོ་འབུམ་གསུམ་བཏང་པ་རེད། འབུམ་གཅིག་ད་ལྟ་ལྷག་བསྡད་ཡོད། ཚོང་ཡོངས་རྫོགས་གཡུག་བཞག་པ་དེབ་གཅིག་ཚོང་ཆ་ཚང་བཞག་ད་ལྟ་ཡང་ཡོད་རེད། བྱས་ཙང་ཨེ་འདྲ་ཡོང་། ད་དེ་ནས་པཱ་ལགས་ཁོ་རང་ལོ་གསུམ་བཞི་གཞུག་གུ་ཡང་ཡོང་གི་ཡིན་ཟེར། ཨ་མ་དཔེ་འགྱུར་བ་ཞིག་ཕྱིན་ཤག་ཨ་མ་དཔེ་ཁོང་ཁྲོ་ཁ་སང་ངས་པཱ་ལགས་ལ་སྐད་ཆ་ཡག་པོ་དྲིས། ཁྱེད་རང་དངོས་གནས་ལ་དྭགས་ཁྱེད་རང་གི་སྐྱེ་དམན་རྡ་རམ་ས་ལ་ལ་ཕྱིན་སྒོམ་ཁང་ལ་བསྡད་ནས་འགྱུར་བ་ག་རེ་ཕྱིན་འདུག་ཕན་ཐོགས་ག་རེ་བྱུང་འདུག་ཨོ་ད་དཔེ་དེ་ངས་དཔེ་སྐྱེ་དམན་སྔ་མ་དཔེ་རླུང་ཚ་པོ་ཞེ་པོ་ཅིག་ཡོད། པགས་པ་པགས་བཤད་བསྡད་མཁན་ཅིག་ཡིན། ད་ད་ལྟ་ཡིན་ན་ཁྱོད་ཀྱི་རླུང་ཁོ་རང་ཧ་ལམ་མེད་པའི་བཟོ་འདྲ་ཆགས་ཤག་ཞེ་པོ་ཅིག་དཔེ། ད་ཞོགས་ཀས་ཡར་ལངས་དུས་ནས་ཆོས་ཁོ་རང་བྱེད་བསྡད་ཀྱི་འདུག་ཁོ་རང་ལ་ཡང་བྱམས་པོ་ཞེ་པོ་བྱེད་ཀྱི་འདུག་སྐད་ཆ་ཡག་པོ་བཤད་དཔེ་བྱེད་ཀྱི་འདུག་ཁ་ལག་ཞིམ་པོ་སྤྲད་ཀྱི་འདུག་ཨོ་ད་དེ་ཡག་རེད་བ། ཨོ་དེ་འདྲ་ཞིག་འགྱུར་བ་འགྲོ་ན་ཕན་ཐོགས་རེད་བ། ད་ཨོ་ད་དེ་འདྲ་ཨོ་དེ་འདྲ་འདུག་བ། ཨོ་ད་དེ་འདྲ་བྱས་ནས་དངོས་གནས་དྲང་གནས་ཡིན་ད། ཞེ་པོ་ཅིག་ཡོད་མེད་ཅིག་ཁ་ཤས་བག་ཆགས་སད་ཡོང་འདུག་དེ་འདྲ་འདུག་བ། དེ་འདྲ་འདུག་བྱས་ཙང་ད་དེ་འདྲ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙམ་ལ་ངས་ག་རེ་ཞུ་འདོད་ལབ་ན། ད་ང་ཡི་རེ་བ་དེ་ན་ནིང་ཆོས་བཤད་པ་རེད་ལ། ད་ལོ་ཡང་ང་རང་ངོས་ནས་ཧུར་ཐག་ཅིག་ནས་མར་བྱས་ནས་རྣམ་པ་ཚོ་ལ་ཡ་འཕྲལ་དུ་ཕན་པ་ཅིག་དང་ཕུགས་ལ་ཕན་པ་ཅིག་ཡོང་བ་ཤོག་བསམ་པ་ཅིག་བསམ་བློ་ཅིག་བཏང་བྱས་ཞུ་ཡ་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་བྱས་ནས་དོ་སྣང་ཆེན་པོ་སྤྲད་ནས་འབད་བརྩོན་ཅིག་གནང་རོགས་གནང་། གང་ཡིན་ཟེར་ན། གྲུབ་འབྲས་ཚང་མ་རྟེན་འབྱུང་རེད་བ། རྒྱུ་དང་རྐྱེན་གཅིག་གི་ཐོག་ནས་ཡོང་ཡ་ཡོད་མ་རེད། དགེ་རྒན་གྱིས་ཡང་དཀའ་ལས་རྒྱུ་རྐྱེན་སྒྲུབ། སློབ་མ་སོ་སོའི་ཡིན་པ་ཡིན་ནའི་རྒྱུ་རྐྱེན་སྒྲུབ། དེ་འདྲའི་གི་རྒྱུ་དང་རྐྱེན་གྱི་རྟེན་འབྱུང་ཟེར་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་གཞི་ནས་ད་ཡག་པོ་ཆགས་དགོས་པ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཚང་མས་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། དེ་བྱས་ད་རྟེན་འབྲེལ་བྱས་འདི་མ་ཅིག་ཡིན་ད། ཡ། ད་དེ་ལ་མུ་གསུམ་རྩོད་ཚུལ་དཀའ་བའི་དཔེ་མཚོན་ཟེར། ད་རིགས་ལམ་ཟེར་མཁན་གལ་ཆེན་པོ་ཡིན་དུས་དེ་འདྲའི་རིགས་ལམ་ཆགས་ཡག་གི་རྒྱུ་དེ་གི་ནང་ལོགས་ལ་ཨ་ནི་ཅིག་གི་ད་ཁྱབ་གདལ་འགྲོ་སྟངས་ཀྱི་རྩོད་པ་རྩོད་པ་རེད། ཁྱབ་གདལ་འགྲོ་སྟངས་ཀྱི་རྩོད་པ་རྩོད་པ་ལ་ཁྱབ་གདལ་སྔོན་འགྲོ་མུ་གསུམ་དངོས་གཞིའི་དགེ་བ་བདུན་ཅིག་གི་འགྲོ་སྟངས་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ན་ནིང་ལོ་ལ་མུ་གསུམ་མུ་བཞི་དགེ་བ་བདུན་ཅིག་ཆ་ཚང་ཅིག་བསླབས་པ་རེད། ཡིན་ན་ཡང་འདི་རྩོད་ཚུལ་ལས་སླ་པོ་རེད་ན་ནིང་འདི། ད་ད་ལོ་མུ་གསུམ་མུ་བཞི་དགེ་བ་བདུན་ཅིག་ཡོང་གི་ཡོད་རེད། རྩ་བ་ཡོང་གི་རེད། དེ་ཡང་རྩོད་པ་རྩོད་སྟངས་དེ་ཏོག་ཙམ་ཁག་པོ་ཡོད་རེད། རེད་སོང་བ། དྲི་བ་དྲིས་ཡོང་དུས་དྲི་བ་དྲི་སྟངས་ཏོག་ཙམ་ཁག་ལན་རྒྱག་མཁན་གྱིས་ཡང་ཅིག་ལན་རྒྱག་ཙམ་གཟབ་གཟབ་མ་བྱས་ཤིང་སྐོར་གསུམ་ཚ་རག་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་དེ་ཡིན་དུས་སྒྲུང་ཟེར་བ་བྱས་བྱས་ཅི་ཁྱབ་ཆེ་ལ་དེ་ལམ་སང་མ་ཁྱབ་པའི་མུ་ཡོད་དམ་མེད་བསམ་བློ་བཏང་ནས་ཨ་ནི་ཁྱབ་ཀྱི་འདུག་ན་ཁྱབ། ཁྱབ་ཀྱི་འདུག་ན་མ་ཁྱབ་ལབ་པ་མ་གཏོགས། ཨ་ནི་དེ་བསམ་བློ་མ་བཏང་ན་ཨ་ནི་ཡང་ཅིག་དཀའ་ངལ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་འདི་ད་ལན་གྱི་དཀའ་བ་དེ་ལ་རེད། འདིར་མུ་གསུམ་སོགས་རྩོད་ཚུལ་དཀའ་བ་ཞིག་ཞུ་རྒྱུ་དང་། འདི་ནས་བཟུང་མུ་གསུམ་སོགས་རྩོད་ཚུལ་གཤམ་གསལ་ལྟར་བྱ། དྲི་བ། རྩ་བའི་ཁ་དོག་དང་ཁ་དོག་གཉིས་ལ། མུ་གསུམ་མུ་བཞི་དགེ་བ་བདུན་ཅུ་གི་སྒོ་ནས་མི་འདྲ་བའི་ཁྱད་པར་མེད་པའི་ཕྱིར། ད་དྲི་བ་དེ། ད་དེ་ཚོད་དེ། ཁ་སང་སྔ་མ་ཡིན་ན་རྩ་བའི་ཁ་དོག་དང་ཁ་དོག་གཉིས་ལ་མུ་གསུམ་མེད་པའི་ཕྱིར་ལམ་སང་ལབ་བཞག་ར་བ། དེ་ལས་སླ་པོ་ར་བ། ལམ་སང་རྩིས་ནས་ཡོད་ན་ཡོད་མེད་ན་མེད། ད་དེ་མཉམ་དུ་མུ་གསུམ་ཡོད་རེད་པས། མུ་བཞི་ཡོད་རེད་པས། དགེ་བ་ཡོད་རེད་པས། བདུན་ཅུ་རེད། བཞི་ཀ་རྩིས་སྤྲད་ར་བ། བཞི་ཀ་རྩིས་སྤྲད་ཡོང་དུས་གྲུང་པོ་མ་བྱས་ན། ཚོད་ཚོད་འདི་ཡིན་ལབ་ན་ཨ་ནི་ལམ་སང་སྐོར་གསུམ་རག་འགྲོ་བ། རེད་པ། བྱས་ཙང་འདི་ཡིན་དུས་དེ་དྲི་བ་འདི་ལ་བཞི་མཉམ་དུ་བཏང་པ། རྩ་བའི་ཁ་དོག་དང་ཁ་དོག་གཉིས་ལ་མུ་གསུམ་མུ་བཞི་དགེ་བ་བདུན་ཅུ་གི་སྒོ་ནས་མི་འདྲ་བའི་ཁྱད་པར་མེད་པའི་ཕྱིར། ལན་བཏང་མང་དུ་དྲི་བ་ཡོད་པར་ཐལ། ལན་འདོད། དྲི་བ་ཞོག་ལན། མུ་གསུམ་ཡོད་པར་འདོད། ད་མུ་གསུམ་ཡོད་པར་འདོད་ཟེར་ད་མུ་དང་པོ། མུ་དང་པོ་དེ་གི་མིང་དེ་གང་ལ་ཁྱབ་པ་དང་མ་ཁྱབ་པའི་མུ་ཟེར་བ། གང་གིས་གང་ལ་ཁྱབ་པ་དང་མ་ཁྱབ་པའི་མུ་ཟེར་དེ། ད་དེ་དྲི་བ་དྲི་སྟངས་འདྲ་པོ་མ་རེད། སྔ་མ་ཡིན་པ་ཡིན་ན། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་མ་ཁྱབ་པའི་མུ་བཞག་རྒྱུ་མེད་པའི་ཕྱིར་ལབ་པ་ལས་སླ་པོ་འདྲ་ཞིག་རེད་ད། ད་ལྟ་འདི་ཡོད་མ་རེད་ད། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁྱབ་ཕྱིར་ལམ་སང་ལབ་དགོས་རེད། དྲི་བ་དེ། དྲི་བ་བཏང་སྟངས་ཁག་པོ་རེད། དེ་ལ་དེ་དོ་སྣང་ཅིག་སྤྲད་ཨ་སྟེ། དྲི་བ་མུ་དང་པོ་དྲི་བ་མ་ཡིན་པར་ཐལ། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་ཁྱབ་པའི་ཕྱིར། དྲི་བ་ཁོ་རང་འདི་རེད། འདི་སོང་ཨ། ད་ཁ་སང་སྔོན་མ་དེ་གཅིག་གཟིགས་ལ། མུ་གསུམ་རྩོད་ཚུལ་ལས་སླ་བའི་ཁ་དོག་གི་ཨ་ནི་དཔེ་མཚོན་དེ་གཅིག་གཟིགས་ལ། ཤོག་གྲངས་འདི་ལ་གཟིགས་དང་། ཤོག་གྲངས་35་ལ་གཅིག་གཟིགས་དང་། འོ་འདི་ལ་གཟིགས་ཀྱི་རེད་དེ། ཤོག་གྲངས་36། 36་གི་ཐིག་ཕྲེང་གསུམ་པ་ལ་འདི་གཟིགས་ཨ། ཤོག་གྲངས་36་གི་ཐིག་ཕྲེང་གསུམ་པ་ལ། མ་རེད། བཞི་པ་དེ་ལ། མུ་དང་པོ་གང་ལ་གང་གིས་ཁྱབ་པ་དང་མ་ཁྱབ་པའི་མུ་འདུག་ཨ། དེ་དྲི་བ་ག་རེ་བཏང་འདུག་དྲི་བ་མ་ཡིན་པར་ཐལ། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་མ་ཁྱབ་པའི་མུ་བཞག་རྒྱུ་མེད་པའི་ཕྱིར། དྲི་བ་འདི་རེད་བ། ད་རིང་ང་ཚོ་དྲི་བ་འདི་ག་རེ་བཏང་འདུག་རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ད་རིང་གི་འདིར་ད་49་ནང་ལ། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་ཁྱབ་པའི་ཕྱིར་ཟེར་བ་བྱས། འདྲ་མི་འདུག་བ། དྲི་བ་དོན་དག་གཅིག་པ་རེད་དེ། དྲི་བ་བཏང་སྟངས་ཀྱི་ཚིག་བེད་སྤྱོད་བཏང་སྟངས་འདྲ་མི་འདུག་བ། འོ་ད་འདི་གཅིག་ཤེས་དགོས་རེད། ང་ཚོ་རྩ་བའི་ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་ཁྱབ་པའི་ཕྱིར། ད་དྲི་བ་འདི་བཏང་དུས་ནི་སོ་སོ་ངོས་ནས་ལམ་སང་རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ་པའི་ཕྱིར་ཟེར་དུས་མ་ཁྱབ་ཟེར་ཅིག་གི་མུ་ཏག་ཏག་ལབ་ཐུབ་ཀྱི་འདུག་ན། མ་ཁྱབ་ལ་ཁྱབ་པའི་ཕྱིར་ཟེར་དུས་ཕྱིར་ལབ་པ་རྟགས་མ་གྲུབ་ལ། ཨ་ནི་མ་ཁྱབ་པར་ཐལ་འདོད་ལ། ཨ་ནི་གཞི་ནས་ཞོག་འདི་སྐད་ཆ་འགྲིག་སོང་ང་། ད་འདིར་མ་ཡིན་ད། 49 འདིར་མ་ཡིན་ད། དྲི་བ། མ་ཡིན་པར་ཐལ། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་ཁྱབ་པའི་ཕྱིར། ལན། རྟགས་མ་གྲུབ། ཡ་རྟགས་ག་རེ། ཁྱབ་པའི་ཕྱིར་ཟེར། ཁྱབ་པའི་ཕྱིར་ཞེས་པའི་དྲི་བ་དེ་རྟགས་ཅིག་བཀོད་འདུག་པ། འོ་དེ་འདྲ་དེ་མ་གྲུབ། ཁྱབ་ཀྱི་མ་རེད་ཟེར། ཁྱབ་པའི་ཕྱིར་ཟེར་ཡ་གི་རྟགས་དེ་མ་གྲུབ་ཟེར། ཨ་ནི་དེ་འདྲའི་རྟགས་དེ་མ་གྲུབ་ཟེར་དུས་ཁྱབ་པའི་ཕྱིར་ཟེར་དེ་མ་རེད་ལབ་ཙང་ནི་མ་ཁྱབ་ལབ་དགོས་ལ་དོགས་དོགས། ད་དྲི་བ། མ་ཁྱབ་པར་ཐལ། ལན། འདོད། དྲི་བ་ཞོག་ལན། ཡན་ལག་གི་ཁ་དོག་ཆོས་ཅན་ཟེར་བྱས། ད་དྲི་བ། ཡན་ལག་གི་ཁ་དོག་ཆོས་ཅན། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་མ་ཁྱབ་པའི་ཁུངས་ཡིན་པར་ཐལ། བྱས། ད་ཐལ་ཟེར་གྱི་དྲི་བ་ཡིན་ཙང་ལན། འདོད། དྲི་བ། ཡིན་ཏེ། ལན། ཁ་དོག་ཡིན་པ་གང་ཞིག་རྩ་བའི་ཁ་དོག་མ་ཡིན་པའི་ཕྱིར། ད་འདི་ལན་རྒྱག་རེད་བ། ཁ་དོག་ཡིན་པ་གང་ཞིག་ག་རེ། རྩ་བའི་ཁ་དོག་མ་ཡིན་པའི་ཕྱིར། དྲི་བ། ཁ་དོག་ཡིན་པ་གང་ཞིག་རྩ་བའི་ཁ་དོག་མ་ཡིན་ན། རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་རྩ་བའི་ཁ་དོག་ཡིན་པས་མ་ཁྱབ་པའི་ཁུངས་ཡིན་པས་ཁྱབ་པར་ཐལ། འདོད། ལན་བྱས་ན་འདོད་བྱས། འདི་ཡན་ཆད་ཀྱི་མུ་དང་པོ་རྩོད་པ་རྩོད་སྟངས་འདི་ལོག་ཚར་རེད། ད་འདི་ནས་ཁ་སང་ཞུས་པ་ནང་བཞིན། ཁ་སང་ས་ན་ནིང་ཞུས་པ་ནང་བཞིན། ལས་དང་པོ་བ་གི་དང་པོ་མུ་གསུམ་རྩོད་ཚུལ་སླ་བ་ཡིན་ན་ཡང་འདྲ། གང་ལྟར་དཀའ་བ་དེ་ཡིན་ན་ཡང་འདྲ། དང་པོ་གཞི་གཅིག་བློ་ལ་ཟིན་ད། བློ་ལ་ཡག་པོ་ཅིག་ཟིན་ནས་ཁ་ནས་མར་མ་ནོར་བ་བྱས་ནས་ཏག་ཏག་ལབ་ཐུབ་པ་ཅིག་བཟོས་ད། གཅིག་དེ་བློ་ལ་ཟིན་ནས་བཟོས་ཚར་ན། འགྲོ་སྟངས་ཅིག་ཡང་ཤེས་ཚར་ན། ཨ་ནི་གཞན་དག་ལ་ཡང་བློ་རིག་བྱེད་བཏང་ཡ་རེད། རེད་སོང་བ། ཅེས་འདི་ཡིན་དུས་ཁྱེད་རང་ཚོ་ཨུ་ཚུགས་སྐྱོན་ནས་བློ་འཛིན་ཅིག་གནང་དང་། མུ་གསུམ་རྩོད་ཚུལ་དཀའ་བ་དེ་ན་ནིང་དང་ཏོག་ཙམ་མི་འདྲ་བ་ཡོད་རེད། ད་འདིར་མ། དྲི་བ། ད་མུ་གཉིས་པ་ཡིན་ད། མུ་གཉིས་པ་དེ་རྩ་བའི་ཁ་དོག་ཡིན་ན་ཁ་དོག་མ་ཡིན་པས་མ་ཁྱབ་པའི་མུ་ཟེར་རེད། རྩ་བའི་ཁ་དོག་ཡིན་ན་ལ་ག་རེ། རྩ་བའི་ཁ་དོག་ཡིན་མཁན་བྱས། ཁ་དོག་མ་ཡིན་པས་མ་ཁྱབ་ལབ་དུས། མ་ཡིན་པས་མ་ཁྱབ་ཟེར་དུས་ཡིན་པ་ཆགས་འགྲོ་བ། མཁྱེན་སོང་བ། ཁ་དོག་མ་ཡིན་པས་མ་ཁྱབ་ཟེར་དུས་ཁ་དོག་ཡིན་པ། ཁ་དོག་ཡིན་པས་མ་ཁྱབ་ཟེར་དུས་ཁ་དོག་མ་ཡིན་པ་ཆགས་པ། ཁ་དོག་མ་ཡིན་པས་མ་ཁྱབ་ཟེར་དུས་ཁ་དོག་མ་ཡིན་པ་མ་རེད། ཡིན་མཁན་ཟེར་ཚུར་ལས། འོ་ད་འདི་མ་འཁྲུག་པ་བྱེད། གཉིས་ཀ་ཡིན་པའི་མུ། དྲི་བ། རྩ་བའི་ཁ་དོག་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པའི་ཕྱིར། དེ་དྲི་བ་བཏང་ན་འདྲ་མ་སོང་ང་། ཁ་སང་སྔོན་མ་ཡིན་ན་ག་རེ། མུ་བཞི་རྩོད། མུ་གསུམ་རྩོད་ཚུལ་སླ་བའི་སྐབས་ག་རེ། གཉིས་ཀ་ཡིན་པའི་མུ་བཞག་གི་མེད་པའི་ཕྱིར་ལབ་འགྲོ་བ། ད་ལྟ་གཉིས་ཀ་ཡིན་པའི་མུ་བཞག་གི་མེད་པའི་ཕྱིར་ལབ་འོ་མ། འདི་ལ་དཀའ་ལས་ཁག་པོ་བཏང་རེད། རྩ་བའི་ཁ་དོག་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པའི་ཕྱིར་ལབ་བཞག་དོན་དག་གཉིས་ཀ་ཡིན་པའི་མུ་བཞག་གི་མེད་པའི་ཕྱིར་ལབ་འོ། ཡིན་ན་ལབ་སྟངས་ཁག་ཁག་རེད། དེ་སོང་ལབ་སྟངས་རེད། འོ་དེ། རྩ་བའི་ཁ་དོག་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པའི་ཕྱིར། ལན། རྟགས་མ་གྲུབ། དྲི་བ། མ་ཁྱབ་པར་ཐལ། ལན། འདོད། དྲི་བ། ཞོག་ལན། སྔོ་སེར་དཀར་དམར་བཞི་ཆོས་ཅན་ལ་བལྟ། མཚན་གཞི་གཅིག་པ་རེད་འདུག་ཨ། དྲི་བ། དེ་བཞི་ཆོས་ཅན། ད་དེ་ཟེར་ཡ་དེ། དེ་བཞི་ཆོས་ཅན། རྩ་བའི་ཁ་དོག་ཡིན་ན་ཁ་དོག་མ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། འདོད། ཡིན་ཏེ། ད་དེ་དུས་ལན་དེ་འདྲ་རྒྱག་པ་རེད། ཡིན་ཏེ། རྩ་བའི་ཁ་དོག་ཡིན་པ་གང་ཞིག་ཁ་དོག་ཀྱང་ཡིན་པའི་ཕྱིར། ཁ་དོག་མ་ཡིན་པས་མ་ཁྱབ་ཟེར་དུས་ཁ་དོག་མ་ཡིན་པ་མ་རེད། ཡིན་ལབ་པ། འོ་ད་དེ་ཡིན་དུས། རྩ་བའི་ཁ་དོག་ཡིན་པ་གང་ཞིག་ཁ་དོག་ཀྱང་ཡིན་པའི་ཕྱིར། དྲི་བ། རྩ་བའི་ཁ་དོག་ཡིན་པ་གང་ཞིག་ཁ་དོག་ཀྱང་ཡིན་ན། རྩ་བའི་ཁ་དོག་ཡིན་ན་ཁ་དོག་མ་ཡིན་པས་མ་ཁྱབ་པའི་མུ་ཡིན་པས་ཁྱབ་པར་ཐལ། ལན། འདོད། འདི་བར་དུ་མུ་གཉིས་པ་རྩོད་སྟངས་དེ་འགྲིག་ད་མུ་གསུམ་པ་དེ་ཡིན་ད། མུ་གསུམ་པ་དེ། སྔོན་མ་ང་ཚོ་རྩོད་པ་རྩོད་ཡོང་དུས་མུ་གསུམ་སླ་བའི་ཁ་ཐུག་དེ་ལ་མུ་གསུམ་པ་རྩོད་ཡོད་ལབ་དུས་ལས་སླ་པོ་ཞེ་པོ་རེད་བ། གཉིས་ཀ་མ་ཡིན་པའི་མུ་བཞག་རྒྱུ་མེད་པའི་ཕྱིར་བཏང་གི་རེད་བ། ད་ད་ལྟ་དེ་འདྲ་ལབ་དགོས་པ་མ་རེད་དེ། རྩ་བའི་ཁ་དོག་མ་ཡིན་ན། ཁ་དོག་ཡིན་པས་མ་ཁྱབ་ལབ་སོང་། རྩ་བའི་ཁ་དོག་མ་ཡིན་ན་ཟེར་དུས་རྩ་བའི་ཁ་དོག་མ་ཡིན་མཁན་བྱས། མ་ཡིན་པ་འགྲིག་ཚར་སོང་ན། ཁ་དོག་ཡིན་པས་མ་ཁྱབ་ཟེར་དུས་ཁ་དོག་ཡིན་མཁན་མ་ཡིན་པ་ཟེར་བ། དེ་ཟེར་དུས་གཉིས་ཀ་མ་ཡིན་མཁན་ཆགས་སོང་ང་། ལབ་སྟངས་འདྲ་པོ་འདུག་བ། འོ་ད་དེ་ཡིན་ད། དེ། དྲི་བ། རྩ་ བའི་ཁ་དོག་མ་ཡིན་ན་ཁ་དོག་ཡིན་པས་ཁྱབ་པའི་ཕྱིར། དེ་འདུག་བ། རྩ་བའི་ཁ་དོག་ག་རེ། རྩ་བའི་ཁ་དོག་མ་ཡིན་ན་ཁ་དོག་ཡིན་པས་ཁྱབ་པའི་ཕྱིར། དེ་ཟེར་དུས་རྩ་བའི་ཁ་དོག་མ་ཡིན་ན་ཟེར་དུས་རྩ་བའི་ཁ་དོག་མ་ཡིན་གྱི། ཁ་དོག་ཡིན་པས་ཁྱབ་པའི་ཟེར་དུས་ཁ་དོག་ཡིན་དགོས་ཀྱི་རེད་བ་ལབ་རེད་བ། ཡིན་དགོས་ཀྱི་མེད་རེད་བ། ཡིན་དགོས་ཀྱི་མེད་ཙང་ཡིན་པ་མ་ཡིན་གྱི་ཅེས་བསམ་བཏང་བ། དེ་ཡིན་དུས། རྩ་བའི་ཁ་དོག་མ་ཡིན་ན་ཁ་དོག་ཡིན་པས་ཁྱབ་པའི་ཕྱིར། ལན། རྟགས་མ་གྲུབ། དྲི་བ། མ་ཁྱབ་པར་ཐལ། འདོད། ཞོག་རི་བོང་རྭ་ཆོས་ཅན། ད་དྲི་བ། རི་བོང་རྭ་ཆོས་ཅན། རྩ་བའི་ཁ་དོག་མ་ཡིན་ན་ཁ་དོག་ཡིན་པས་མ་ཁྱབ་པའི་ཁུངས་ཡིན་པར་ཐལ། འདོད། ཡིན་ནས་དྲི་བ་ཡིན་ཏེ། ལན། རྩ་བའི་ཁ་དོག་མ་ཡིན་པ་གང་ཞིག་ཁ་དོག་ཀྱང་མ་ཡིན་པའི་ཕྱིར། དྲི་བ། རྩ་བའི་ཁ་དོག་མ་ཡིན་པ་གང་ཞིག་ཁ་དོག་ཀྱང་མ་ཡིན་ན། རྩ་བའི་ཁ་དོག་མ་ཡིན་ན་ཁ་དོག་ཡིན་པས་མ་ཁྱབ་པའི་ཁུངས་ཡིན་པས་ཁྱབ་ཐལ། འདོད། གོང་གསལ་མུ་གསུམ་རྩོད་ཚུལ་ཀ་བའི་དཔེ་མཚོན་བཞིན་མུ་བཞི་སོགས་ལ་རིགས་བསྒྲེས་ཏེ་རྩོད་པར་བྱ། ད་ད་རིང་དེ་ལྟ་ནས། ད་ཁྱེད་རང་ཚོ་ཨ་རི་ངས་ལ་ད་རིང་རང་སྦྱོང་འོ་དེ་སྤྲད་མ་དགོས་པ་བྱས། ཁྱེད་རང་ཚོ་ད་ལྟ་འདི་བློ་ལ་ཟིན་ནས་ད་ག་རང་ངས་ལ་ཅིག་བཏང་ཐུབ་པ་ཅིག་བྱས་ན། ཁྱེད་རང་ཚོ་རིགས་ལམ་གྱི་རང་སྦྱོང་བྱས་དུས་ཚོད་ཉི་མ་དྲུག་ཙམ་ཡོད་རེད་བ། དེ་ཡིན་དུས་གཞུང་མ་གཟའ་མིག་དམར་ལ་ཡར་སླེབས་ཡོང་དུས་ངས་ཁྱེད་རང་ཚོ་སྡེ་ཚན་གཉིས་བཞག་གི་ཡིན་ད། ག་རེ་ག་རེ་ཨ་ནི་ངས་ལ་ཡར་ཕར་ཚུར་རྩོད་བཅུག་གི་ག་འདྲས་ཅིག་རེད་སོང་ཨ། ཨོ་ཐུགས་རྗེ་ད་ད་རིང་འདིར་བཞག་ན་དུས་ཚོད་ཏན་ཏན་བྱས། ད་ལྟ་ང་ཚོ་གསོལ་ཇ་མཆོད་ཡ་བྱས་ཨ་ནི།